ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་བོད་ནང་དུ་མི་ཆོས་རིང་ལུགས་ལ་རྡོག་རྫིས་བྱས་པ་དང་། ས་བྱི་ལོའི་ཞི་རྒོལ་ཆེན་མོའི་རྗེས་སུ་དྲག་གནོན་བྱས་པ། ད་རུང་ནང་པ་ལ་རུ་བོད་མི་དམར་གསོད་བཏང་བའི་ནག་ཉེས་བཙུགས་ནས། སྤེན་གྱི་ཁྲིམས་ཁང་དུ་རྒྱ་ནག་གི་འགོ་ཁྲིད་ཁག་ཅིག་ལ་ཁ་མཆུ་བཙུགས་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་སྤེན་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་། ཁ་མཆུ་འདི་གའི་སྔ་གཞུག་གི་ལས་དོན་ཚང་མའི་ནང་འགན་འཁྲི་བཞེས་མཁན་ཨེ་ལན་ཁན་ཁྲོ་སི་ལགས་ལ་བཅར་འདྲི་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་གཉིས་པ་འདིའི་ནང་། གཟའ་འཁོར་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་དགེ་འདུན་པ་50་བསྙེན་རྫོགས་ཀྱི་སྡོམ་པ་གནང་བ་དང་། དེ་བཞིན་ལ་དྭགས་ཀྱི་འཇམ་དབྱངས་སློབ་གྲྭ་ཞེས་པར་ཆིབས་བསྒྱུར་གནང་བའི་སྐོར། བོད་མདོ་དབུས་ཁམས་གསུམ་གྱི་མཁས་པའི་ལྟ་གྲུབ་གླེང་སའི་ཚོགས་འདུ་གཅིག་སྟེ་གངས་ལྗོངས་མཁས་པའི་ལྷན་ཚོགས་ཞེས་པའི་ཚོགས་འདུ་ཐེངས་དགུ་པ་མདོ་ཁམས་སྐྱེ་རྒུ་མདོའི་ལབ་དགོན་པར་ཚོགས་ཡོད་པའི་སྐོར། ཨ་རིའི་གྲོས་ཚོགས་ཀྱི་ཕྱི་སྲིད་གནད་དོན་ཚོགས་ཆུང་གིས་རྒྱ་ནག་གི་ཉེན་ཚབས་ཞེས་པའི་གསན་ཞིབ་རིམ་པ་གཉིས་པ་གཟའ་འཁོར་འདིའི་ནང་གནང་སྟེ། བོད་མི་དང་ཡུ་གུར་བ། དེ་བཞིན་རྒྱ་ནག་རང་གི་མི་མང་གི་ཐོབ་ཐང་རྩོད་ལེན་པའི་ཐོག་དྲག་གནོན་གནས་སྟངས་སྐོར་ལ་གསན་ཞིབ་གནང་བའི་སྐོར་དང་། བཙན་བྱོལ་བོད་གཞུང་གི་བདེ་སྲུང་བཀའ་བློན་ཟུར་པ་ཨ་ལགས་འཇིགས་མེད་རིན་པོ་ཆེ་དགུང་གྲངས་74ཐོག་དགོངས་པ་རྫོགས་པའི་སྐོར། དེ་བཞིན་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་བཅས་ཀྱི་སྙིང་བསྡུས་སོགས་སྙན་སྒྲོན་ཞུ་གི་ཡིན། ཀུན་གླེང་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་དགེ་འདུན་པ་50རྒྱལ་ཡོངས་ཀྱི་སྡོམ་པ་གནང་བ་དང་། དེ་བཞིན་ལ་དྭགས་ཀྱི་འཇམ་དབྱངས་སློབ་གྲྭ་ཞེས་པར་ཆིབས་བསྒྱུར་གནང་ཡོད་འདུག། ལ་དྭགས་ཀྱི་རྒྱལ་ས་གླེ་རུ་ཡོད་པའི་འཇམ་དབྱངས་སློབ་གྲྭ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་དང་ཟངས་དཀར་ཁུ་ནུ་སོགས་པའི་རི་ལུང་ཁུལ་གྱི་ལུང་ཁུག་གི་ཕྲུ་གུ་ཚོར་ཤེས་ཡོན་ཐོབ་པའི་དགོངས་གཞིའི་འོག་ཕྱི་ལོ་2006ལོར་དེ་གར་ཕྱག་བཏབ་གནང་བའི་སློབ་གྲྭ་ཞིག་ཡིན་འདུག། སློབ་གྲྭ་འདི་ནས་ལ་དྭགས་དང་ཟངས་དཀར་ཁུ་ནུ་ག་ཤ་སྤི་ཏི། ཐ་ན་པ་ཀི་སི་ཐན་དང་རྒྱ་གར་གྱི་ས་མཚམས་ཁུལ་དུ་ཡོད་པའི་ལུང་ཁུག་ལུང་ཁུག་གི་ཞིང་འབྲོག་ཚོའི་ཕྲུ་གུ་ཚོར་དེང་སྐབས་ཤེས་ཡོན་ཐོབ་ཀྱི་ཡོད་འདུག། ཕྱི་ཚེས་26ཉིན། འདི་ཟླའི་ཕྱི་ཚེས་18ནས་ལ་དྭགས་སུ་ཆིབས་བསྒྱུར་གནང་ཡོད་པའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སློབ་གྲྭ་དེར་ཆིབས་བསྒྱུར་གནང་འདུག་པ་དང་། འཇམ་དབྱངས་སློབ་གྲྭའི་དགེ་ལས་ཕྲུ་གུ་མི་མང་ཡོངས་རྫོགས་ཀྱིས་དགའ་དད་སྤྲོ་གསུམ་ཆེན་པོའི་རྟེན་འབྲེལ་གཟབ་རྒྱས་ཀྱི་ངང་ཕེབས་བསུ་དང་བཅས་སློབ་གྲྭའི་འགན་འཛིན་ནས་ལས་བསྡོམས་སྙན་སྒྲོན་ཞུས་པའི་མཛད་སྒོ་གནང་འདུག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ༸གོང་ས་མཆོག་ནས་སློབ་ཕྲུག་དགེ་ལས་ཡོངས་ལ་འཚམས་འདྲི་དང་བླང་དོར་གྱི་བཀའ་སློབ་ཟབ་མོ་སྩལ་གནང་བ་དང་། ད་མིང་འདི་འཇམ་དབྱངས་ཟེར་ཞིག་ཐོགས་བསྡད་ཀྱི་ཡོད་རེད། གང་ལྟར་རྗེ་བཙུན་འཇམ་པའི་དབྱངས་ཤེས་རབ་ཀྱི་ལྷ་རེད། ཨ་ནི་ཁྱེད་རང་ཚོས་ཆོས་སུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་ཟེར་མཁན་དེ། ཅིག་སྨོན་ལམ་རྒྱབ་པ་དང་གཟུངས་སྔགས་བགྲངས་པ་གཅིག་པོ་གིས་ཕྲན་བུ་ད་ཕན་གྱི་རེད་དེ་ཞེ་དྲག་ཕན་ཐོགས་ཡག་ཡོད་མ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་གི་ཉེར་ལེན་གྱི་རྒྱུ་གཙོ་བོ་དེ་ག་རེ་ཟེར་ན་སློབ་སྦྱོང་ལ་ཡ། ༸གོང་ས་མཆོག་ནས་ད་རེས་བཀའ་སློབ་ནང་སྔར་ཁུ་ནུ་བ་ར་བག་ཆེ་བའི་བགྲེས་སོང་གཉིས་དང་མཇལ་འཕྲད་ཀྱི་རྗེས་སུ་འཇམ་དབྱངས་སློབ་གྲྭའི་རྩ་བ་ཚུགས་པའི་ལོ་རྒྱུས་ཀྱང་གསུངས་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ཉིན་གྱི་སྔ་ཐོག་གླེ་ཡི་ཇོ་བོ་གཙུག་ལག་ཁང་དུ་དགེ་འདུན་པ་50བརྒལ་བར་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་སྩལ་གནང་སྟེ། ལ་དྭགས་དང་ཟངས་དཀར་ཁུལ་གྱི་ཕྱི་ཟླ་8པའི་ཚེས་ཤར་བར་གྱི་ཆོས་འབྲེལ་དབུ་འཛུགས་གནང་འདུག། བོད་མདོ་དབུས་ཁམས་གསུམ་གྱི་མཁས་པའི་ལྟ་གྲུབ་གླེང་སའི་ཚོགས་འདུ་གཅིག་སྟེ་གངས་ལྗོངས་མཁས་པའི་ལྷན་ཚོགས་ཞེས་པའི་ཚོགས་འདུ་ཐེངས་དགུ་པ་མདོ་ཁམས་སྐྱེ་རྒུ་མདོའི་ལབ་དགོན་པར་གཟའ་འཁོར་འདིའི་ནང་ཚོགས་ཡོད་པ་རེད། ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཤར་ཕྱོགས་སྐྱེ་རྒུ་མདོའི་ལབ་དགོན་པར་གངས་ལྗོངས་མཁས་པའི་ལྷན་ཚོགས་ཉིན་ལྔ་རིང་ཚོགས་འདུག། ཟླ་བ་འདིའི་ཚེས་21ནས་25བར་བོད་མདོ་དབུས་ཁམས་གསུམ་ནས་ས་སྐྱ་བཀའ་རྙིང་དང་ཇོ་ནང་། དེ་བཞིན་བོན་བཅས་ཀྱི་བླ་སྤྲུལ་དང་མཁན་པོ་དགེ་བཤེས་རྣམ་པ། དེ་བཞིན་མི་སྐྱ་ཤེས་ཡོན་ཅན་དགེ་རྒན་དང་རྩོམ་པ་པོ། བསམ་བློ་བ། ཚོང་པ། སློབ་ཕྲུག་སོགས་འཛོམས་ཏེ། བོད་པའི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་གཏོང་ཕྱོགས་སྐོར་བགྲོ་གླེང་གནང་ཡོད་པ་རེད། བོད་མི་3000ཙམ་གྱིས་མཉམ་ཞུགས་བྱས་པའི་གངས་ལྗོངས་མཁས་པའི་ལྷན་ཚོགས་ཐོག་བརྗོད་གཞི་མང་པོའི་སྐོར་གླེང་སློང་བྱས་ཡོད། དཔེ་མཚོན་དུ་ནང་ཆོས་ཀྱི་ངོ་བོ་དང་ཕན་ནུས་སྐོར། བཙུན་མའི་སྡེ་རྣམས་ཀྱི་ཤེས་ཡོན་ཡར་རྒྱས་གཏོང་ཕྱོགས། བོད་མི་རིགས་ཀྱི་གཅིག་སྒྲིལ་དང་མཐུན་ལམ་སྤེལ་ཕྱོགས། བོད་མི་རིགས་ཀྱི་འཚོ་གནས། བུད་མེད་ཀྱི་ནུས་ཤུགས་སྤེལ་ཕྱོགས་སོགས་ཀྱི་སྐོར་ལ་བགྲོ་གླེང་ཚོགས་པ་དང་ཆབས་ཅིག་བགྲོ་གླེང་གི་ཟུར་དུ་མཁན་པོ་དགེ་བཤེས་རྣམས་ཀྱིས་མི་མང་ལ་ནང་ཆོས་ངོ་སྤྲོད་ཡང་གནང་འདུག། ལྷན་ཚོགས་སུ་གཏམ་བཤད་གནང་མཁན་མཁས་པ་དང་ཤེས་ལྡན་པ་100མིན་ཙམ་བྱུང་ཡོད་པ་དང་། ཟུར་ཉན་པ་སྟོང་ཕྲག་མང་པོ་ཕེབས་པ་དང་། བགྲོ་གླེང་དེའི་བརྒྱུད་བོད་མི་ཚོས་གནའ་དེང་གི་ཤེས་ཡོན་ཡར་རྒྱས་གཏོང་རྒྱུ་གལ་ཆེན་ཡིན་པའི་བསམ་ཚུལ་མང་མོས་བྱུང་ཡོད་པ་མ་ཟད། མི་རིགས་དང་སྐད་ཡིག་གོམས་གཤིས་གཅིག་པ་ཡིན་པའི་འདུ་ཤེས་ཟབ་ཏུ་ཕྱིན་སོང་ཅེས་ཚོགས་ཞུགས་པས་བསམ་ཚུལ་བཏོན་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་བྱས་ཡོད་ཅིང་། མདོ་ཁམས་འཇང་དགུན་ཆོས་ཚོགས་པ་ཡིས་གོ་སྒྲིག་བྱས་པའི་ཐོག་བོད་ཀྱི་དགོན་སྡེ་ཆེ་ཁག་ཏུ་གངས་ལྗོངས་མཁས་པའི་ལྷན་ཚོགས་རེས་མོས་བཞིན་འཚོགས་བཞིན་པ་དང་། སྔ་ལོའི་ལྷན་ཚོགས་རྫ་ཆུ་ཁར་འཚོགས་ཡོད་ཅིང་། འདི་ལོའི་གངས་ལྗོངས་མཁས་པའི་ལྷན་ཚོགས་ཚོགས་ཡུལ་བོད་མདོ་ཁམས་སྐྱེ་རྒུ་མདོ་ཁྲི་འདུ་རྫོང་སྒ་ལབ་ཁོག་གླིང་། ལབ་དགའ་ལྡན་མདོ་སྔགས་བཤད་སྒྲུབ་ཆོས་འབྱོར་རབ་རྒྱས་གླིང་ནི་སྐྱེ་རྒུ་མདོའི་ཁུལ་ནས་དགེ་ལུགས་པའི་དགོན་པ་ཞིག་ཡིན་འདུག། འགྲོ་བ་མིའི་ཐོབ་ཐང་ཐོག་གི་ཨ་རི་དང་རྒྱ་ནག་གི་ཉིན་གཉིས་ཀྱི་ལོ་འཁོར་ཚོགས་འདུ་ཐེངས་17པ་དེ་གཟའ་འཁོར་འདིའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་མཇུག་སྒྲིལ་ཡོད་པ་དང་། དེའི་སང་ཉིན་ཏེ་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཀྱི་ཕྱི་སྲིད་གནད་དོན་ཚོགས་ཆུང་ཡོངས་རྫོགས་ལྷན་འཛོམས་ཐོག་རྒྱ་ནག་གི་ཉེན་ཚབས་ཞེས་པའི་གསན་ཞིབ་ཀྱི་རིམ་པ་གཉིས་པ་དེ་ཚོགས་གནང་སྟེ། རྒྱ་ནག་གཞུང་གིས་དྲག་གནོན་སྡུག་སྦྱོང་གཏོང་བའི་མི་སྡེའི་འཐུས་མི་བསྐོངས་ནས་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་བྱེད་ཕྱོགས་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་བྱུང་མིན་དང་། དེ་རྩིས་ཀྱིས་ཨ་རིས་རྒྱ་ནག་ངོས་ལ་སྲིད་བྱུས་སོགས་ལ་གསན་ཞིབ་གནང་ཡོད་པ་རེད། གསན་ཞིབ་འདི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་རྒྱ་ནག་གཞུང་གིས་བོད་མིའི་ཐོག་སྲིད་བྱུས་འཛིན་སྟངས་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་ཕྱིན་ཡོད་མིན། ཡུ་གུར་བ་སྟེ་ཤར་ཏུར་ཀི་སི་ཐན་ནང་རྒྱ་ནག་སྲིད་གཞུང་གིས་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མུ་མཐུད་བཏང་མིན། རྒྱ་མིའི་རྩ་རླུང་སྒོམ་སྒྲུབ་ཚོགས་མིར་སྡུག་སྦྱོང་དྲག་གནོན་མུ་མཐུད་བཏང་མིན། རྒྱ་ནག་ནང་གི་བུད་མེད་དང་ཆོས་དད་ཆབ་སྲིད་ལ་སོགས་པའི་མི་མང་གི་ཐོབ་ཐང་རྩོད་ལེན་བྱེད་མཁན་སྲིད་གཞུང་གི་ལྟ་ཚུལ་འགལ་བའི་མི་སྡེར་དྲག་གནོན་མུ་མཐུད་བྱུང་མིན། དེ་རྩིས་ཀྱིས་ཨ་མི་རི་ཀས་རྒྱ་ནག་ཕྱོགས་ལ་སྲིད་བྱུས་ཇི་འདྲ་ཡོད་པ་དང་དེ་ལས་ཕན་ཐོགས་དགེ་མཚན་གང་བྱུང་མིན་སོགས་ཞིབ་ཏུ་དཔྱད་པའི་གསན་ཞིབ་བསྐོངས་པ་དེའི་ཐོག་རྒྱ་ནག་གཞུང་དང་བོད་མིའི་བར་གྱི་གནས་སྟངས་སྐོར་བདེན་དཔང་ཚིག་ཐོ་ཕུལ་མཁན་ལ་རྒྱལ་སྤྱིའི་བོད་དོན་ལས་དོན་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཕེབས་ཡོད་པ་དང་། And this shows that གསན་ཞིབ་གནང་སྐབས་དཔལ་འབྱོར་གུ་ཡངས་བྱུང་ནས་ཤུགས་ལ་ཆབ་སྲིད་རང་དབང་ཡོང་རྒྱུའི་ཚོད་དཔག་འོག་རྒྱ་ནག་ལ་ཨ་མི་རི་ཀས་1999འི་ལོར་ཚོང་འབྲེལ་ཐོབ་ཐང་དམིགས་བསལ་སྤྲད་པ་དེར་ཕྱི་བལྟས་ལྟ་དུས་རེ་བ་བྱས་པ་བཞིན་བྱུང་མེད་པ་དང་། དཔལ་འབྱོར་འཕེལ་རྒྱས་བྱུང་ཡང་རྒྱ་ནག་གི་སྲིད་གཞུང་དེས་རང་གི་དབང་ཆ་ཁོ་ན་བསམ་ཞིང་དབང་ཆ་དེ་སྲ་བརྟན་ཡོང་པའི་སླད་དུ་བོད་དང་ཡུ་གུར་དེ་བཞིན་རྒྱ་ནག་རང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱིས་སྲིད་གཞུང་རང་གི་མི་གར་སོང་མི་ཤེས་པ་བཟོ་བ་དང་སྡུག་ལ་སྦྱོང་པའི་སྲིད་བྱུས་ལག་བསྟར་བྱེད་མུས་གསན་ཞིབ་ནང་ཐོན་པ་མ་ཟད། ཨ་མི་རི་ཀའི་ད་ལྟའི་ཨོ་བྷ་མའི་ཆབ་སྲིད་འཛིན་སྐྱོང་ཚོགས་པས་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་གནོན་ཤུགས་སྤྲོད་རྒྱུ་གལ་གནད་དང་པོའི་གྲལ་དུ་མ་བཞག་པའི་སྐྱོན་བརྗོད་ཡང་བྱུང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་གསན་ཞིབ་ཚོགས་ཆུང་དེའི་ཚོགས་མི་རྣམ་པས་དྲི་བ་བཏང་པའི་ནང་། ཨ་མི་རི་ཀས་རྒྱ་ནག་ལ་ཚོང་འབྲེལ་གྱི་དམིགས་བསལ་ཐོབ་ཐང་སྤྲད་པ་ནས་བཟུང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དང་རང་དབང་སྲུང་བརྩི་བྱེད་ཕྱོགས་ཐད་བཟང་ཕྱོགས་ཀྱི་འགྱུར་བ་ཕྱིན་ཡོད་མེད་དང་། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་དང་འགྲོ་བ་མིའི་ཐོབ་ཐང་ཐོག་གྲོས་མོལ་བྱས་པ་དེ་དག་ལས་ཕན་ཐོགས་གང་བྱུང་བ་དང་དེ་ཐོག་ཐབས་ཤེས་གཞན་གང་ཡོད་མེད་དང་། བོད་མིའི་སྐོར་བདེན་དཔང་གི་ཚིག་ཐོ་ཕུལ་མཁན་ལ་རྒྱ་ནག་གཞུང་དང་བོད་རྒྱའི་འབྲེལ་མོལ་ཆད་པ་དེ་ཇི་ལྟར་བྱུང་བ་དང་། ཨ་མི་རི་ཀས་རྒྱ་ནག་གཞུང་ལ་བོད་ཀྱི་ཐོག་ད་ཆ་བརྡ་ལན་ཇི་འདྲ་གཏང་དགོས་མིན་སོགས་དྲི་བ་བཏང་གནང་བ་དང་། What message regarding Tibet should the US government be sending now? ཡུ་གུར་བའི་འཐུས་མིར་དྲི་བ་བཏང་པ་གཅིག་ལ་རྒྱ་ནག་གཞུང་གིས་ཁ་འཕྲིན་བཏགས་པ་བཞིན་ཡུ་གུར་བས་ཨལ་ཁ་ཨེ་ད་འཇིགས་སྐུལ་ཚོགས་པ་དང་སའུ་ཏི་ཨ་རེ་བྷི་ཡ། ཨི་རན་སོགས་ནས་དངུལ་ལེན་གྱི་ཡོད་མེད་དྲི་བ་བཏང་པ་དང་། ཡང་བོད་མིའི་འཐུས་མིར་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་རྒྱ་ཆེ་བྱུང་བ་དེ་རྒྱ་ནག་གཞུང་གིས་ཁ་འཕྲིན་བཏགས་པ་ལྟར་ཕྱི་ལོགས་ནས་བརྒྱུད་སྐུལ་བྱས་པ་ཡིན་མིན་དྲི་བ་བཏང་པ་དང་། To support the Chinese government's charge that the immolations were encouraged by groups outside. ཨ་མི་རི་ཀའི་སྲིད་བྱུས་དང་ཁྲིམས་མཐུན་བཟོ་མཁན་གྲོས་ཚོགས་ཀྱི་གསན་ཞིབ་དེ་གནང་པའི་གནད་འགག་ཐོག་བུ་ཆུང་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གསལ་ལ། གྲོས་ཚོགས་འཐུས་མི་ཁོ་རང་ཚོ་གིས་ཞེ་དྲག་གནད་འགག་བརྩིས་གནང་གི་འདུག་འཐུས་མི་མང་པོ་ཅིག་གིས་ད་ལྟའི་དུས་ཚོད་འདི་ཡང་ཅིག་རྒྱ་ནག་དང་ཨ་རིའི་དབར་གྱི་འགྲོ་བ་མིའི་ཐོབ་ཐང་གླེང་མོལ་གནང་ཚར་བའི་ཉི་མ་གཅིག་གི་རྗེས་ལ་གནང་གི་ཡོད་པ་འདི་ཕྱོགས་གཅིག་ནས་ཨ་མི་རི་ཀ་སྲིད་གཞུང་ལ་སྔོན་བརྡ་ཅིག་རེད། ཕྱོགས་གཞན་གཅིག་ནས་རྒྱ་ནག་གཞུང་ནས་ཅིག་འགྲོ་བ་མིའི་ཐོབ་ཐང་གི་གླེང་མོལ་འདི་བེད་སྤྱོད་ཁོ་རང་ཚོ་ཆབ་སྲིད་དགོས་མཁོ་ལ་ཅིག་བེད་སྤྱོད་བྱས་མིན་པ་དངོས་སུ་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་དེ་སྔ་རྒྱ་ནག་སྤྱི་ཡོངས་ཀྱི་ཐོག་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་བཟང་ཕྱོགས་ཀྱི་ཅིག་འགྱུར་བ་གཏང་དགོས་ཀྱི་ཡོད་པ་འདི་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་གིས་ཐུགས་སྣང་གནང་། གསན་ཞིབ་འདི་ནི་ཨ་མི་རི་ཀའི་གྲོས་ཚོགས་ནང་རྒྱ་ནག་གི་ཉེན་ཚབས་ཞེས་མིང་བཏགས་པའི་གསན་ཞིབ་ཀྱི་རིམ་པ་གཉིས་པ་ཡིན་པ་དང་། རིམ་པ་དང་པོའི་སྐབས་རྒྱ་ནག་གི་དམག་དོན་དང་དཔལ་འབྱོར་གྱི་དྲག་རྒོལ་ཞེས་པའི་གནད་དོན་ཐོག་གསན་ཞིབ་བསྐྱངས་ཡོད་པ་རེད། བཙན་བྱོལ་བོད་གཞུང་གི་བདེ་སྲུང་བཀའ་བློན་ཟུར་པ་ཨ་ལགས་འཇིགས་མེད་རིན་པོ་ཆེ་ཁ་སང་ཕྱི་ཟླ་7པའི་ཚེས་26ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཀང་ར་རྫོང་གི་ཤྲི་རི་བྷ་ལ་ཇི་སྨན་ཁང་ལ་དགུང་གྲངས་74འི་ཐོག་སྐུ་ཚེ་འཕེན་པ་རྫོགས་འདུག་བཀའ་ཟུར་ཨ་ལགས་འཇིགས་མེད་ལྷུན་གྲུབ་རིན་པོ་ཆེ་ནི་ཕྱི་ལོ་1938ལོར་མདོ་སྨད་རེབ་གོང་གསེར་མོ་ལྗོངས་ཀྱི་རྒྱལ་པོ་དཔོན་ཚང་གི་སྲས་སུ་འཁྲུངས་ཡོད་འདུག་པ་དང་། དགུང་ལོ་7གྱི་སྟེང་རོང་པོ་དགོན་ཆེན་གྱི་འཇིགས་མེད་རིན་པོ་ཆེའི་ཡང་སྲིད་དུ་ངོས་འཛིན་གྱིས་རོང་པོ་དགོན་ཆེན་ལ་ཆོས་ཞུགས་གནང་སྟེ། དགེ་བཤེས་མང་པོ་བསྟེན་ནས་མདོ་སྔགས་ཀྱི་གཞུང་ལུགས་ལ་སློབ་གཉེར་གནང་པ་མ་ཟད། 1954ལོར་འཇིགས་མེད་རིན་པོ་ཆེ་ཡབ་ཡུམ་དང་ལྷན་དུ་ལྷ་སར་གནས་མཇལ་དུ་ཕེབས་ཏེ། རྩེ་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་མཇལ་ཁར་བཅར་སྐབས། ༸གོང་ས་མཆོག་གིས་འཇིགས་མེད་རིན་པོ་ཆེ་ལ་གདན་ས་གང་རུང་ཞིག་ཏུ་སློབ་གཉེར་གནང་རྒྱུའི་བཀའ་སློབ་ཅི་ཕེབས་ལྟར། དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཆོས་ཞུགས་གནང་ནས་ཕར་ཕྱིན་དང་དབུ་མའི་གཞུང་ལ་སློབ་གཉེར་གནང་ཡོད་འདུག 1959འི་སྤྱི་ཟླ་5པའི་ནང་རིན་པོ་ཆེ་འབྲུག་བརྒྱུད་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡོད་འདུག་པ་དང་། 1965འི་ལོར་འཇིགས་མེད་རིན་པོ་ཆེ་བོད་མིའི་སྐབས་གསུམ་པའི་མདོ་སྨད་སྤྱི་འཐུས་ལ་འོས་འདེམས་བྱུང་བ་དང་། དེ་ནས་བཟུང་རིམ་བཞིན་སྤྱི་འཐུས་ཀྱི་ཚོགས་གཙོ་གཞོན་པ་དང་ཚོགས་གཙོ། རྩིས་ཞིབ་འགན་འཛིན་དང་ནང་སྲིད་བཀའ་བློན་ལས་རོགས། བདེ་སྲུང་བཀའ་བློན་ལས་རོགས་དང་བདེ་སྲུང་བཀའ་བློན་བཅས་ཀྱི་ཐུགས་འགན་སྣ་མང་ཞིག་བཞེས་མྱོང་ཡོད་ཅིང་། 1985འི་ལོར་༸གོང་ས་མཆོག་གི་སྐུ་ཚབ་ཐེངས་བཞི་པ་བོད་ལ་གཟིགས་ཞིབ་ཏུ་ཕེབས་པའི་སྐབས་སུ། འཇིགས་མེད་རིན་པོ་ཆེས་སྐུ་ཚབ་ཚོགས་པའི་ཚོགས་གཙོ་གཞོན་པའི་ཐུགས་འགན་བཞེས་ཡོད་འདུག་ 1986་ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་བལ་ཡུལ་ལ་འཛམ་གླིང་གི་ནང་པའི་ཆོས་ཚོགས་སུ་ཆིབས་བསྒྱུར་གནང་པའི་སྐབས། འཇིགས་མེད་རིན་པོ་ཆེ་༧གོང་ས་མཆོག་གི་སྐུ་ཚབ་ལ་བལ་ཡུལ་དུ་ཕེབས་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེར་འཚམས་འདྲི་དང་མཇལ་འཕྲད་ཞུས་གནང་ཡོད་འདུག། རྩ་བའི་1999་ལོར་བཀའ་ཟུར་འཇིགས་མེད་རིན་པོ་ཆེ་བཙན་བྱོལ་བོད་གཞུང་གི་སྲི་ཞུ་བའི་ཁོངས་ནས་བགྲེས་ཡོལ་ལ་ཕེབས་ཡོད་ཀྱང་། དམ་པ་དེ་ཉིད་ཀྱི་སྐུ་ཚེ་ཧྲིལ་པོ་བོད་བསྟན་པ་ཆབ་སྲིད་དང་གཞིས་བྱེས་མཉམ་འཇོག་བོད་དོན་བདེན་མཐའ་གསལ་ཐབས་བཅས་ལ་འབད་བརྩོན་གནང་ཡོད་འདུག། བཙན་བྱོལ་ལ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུའི་འཁྲུངས་སྐར་ཉིན་ནས་དབུ་བཙུགས་པའི་བདེན་པའི་མེ་ལྕེའི་ལས་འགུལ་གྱི་རྒྱ་གར་བྱང་ཕྱོགས་ཀྱི་བདེན་པའི་མེ་ལྕེ་དེ་གཟའ་འཁོར་འདིའི་ནང་བཞུགས་སྒར་རྡ་རམ་ས་ལར་འབྱོར་ཏེ། ལྷག་དཀར་ཉིན་བོད་མིའི་མང་གཙོའི་ཀ་བ་གསུམ་གདན་ཞུས་ཀྱི་མཛད་སྒོ་བསྐྱངས་ཡོད་འདུག། ཕྱི་ཚེས་24་ཉིན་བཞུགས་སྒར་རྡ་རམ་ས་ལའི་ཀང་ར་རྫོང་གི་ས་གནས་ནུར་པུར་རུ་ཧི་མ་ཅལ་མངའ་སྡེའི་རྒྱ་གར་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ར་ཀེཤ་པ་ཐ་ནི་ཡ་ཞུ་བ་དབུས་པའི་ས་ཁུལ་གྱི་རྒྱ་གར་གྱི་གཞུང་ཞབས་དང་གཡས་གཡོན་གྲོང་སྡེ་40་ལྷག་གི་སྐུ་ཚབ་དང་བཅས། རྒྱ་གར་གྱི་མི་མང་གི་ཁྲོད་དུ་བཞུགས་སྒར་རྡ་རམ་ས་ལའི་བོད་མིའི་ས་གནས་འགོ་འཛིན་གྱིས་ལ་དྭགས་ནས་འབྱོར་བའི་བདེན་པའི་མེ་ལྕེའི་དཔལ་འབར་རྩིས་ཞེས་པའི་མཛད་སྒོ་གནང་སྟེ། བོད་དོན་དྲིལ་བསྒྲགས་དང་རྒྱབ་སྐྱོར་བསྡུ་རུབ་ཀྱི་ལས་འགུལ་བརྩམས་འདུག། འདས་པའི་ཉིན་ཤས་རིང་བཞུགས་སྒར་རྡ་རམ་ས་ལར་རྒྱ་གར་བྱང་ཕྱོགས་ཀྱི་བདེན་པའི་མེ་ལྕེའི་དཔལ་འབར་དེ་ས་གནས་ཀྱི་སློབ་གྲྭ་སོགས་པར་གདུང་ཤུགས་མཉམ་སྐྱེད་ཀྱི་ཚོར་བ་སློང་བཞིན་བསྐྱོད་ཡོད་འདུག་པ་དང་། གཟའ་འཁོར་འདིའི་ལྷག་དཀར་ཉིན་བཞུགས་སྒར་གྱི་བོད་མིའི་ས་གནས་འགོ་འཛིན་བསོད་ནམས་རྡོ་རྗེ་ལགས་ཀྱིས་འཚམས་འདྲིའི་གསུང་བཤད་དང་བཅས། བཙན་བྱོལ་བོད་གཞུང་གི་མང་གཙོའི་ཀ་བ་གསུམ་གདན་ཞུས་ཐོག་འདས་པོ་རྣམས་ལ་མྱ་ངན་གུས་འདུད་མཚོན་ཆེད་སྐར་མ་1་གི་ངག་བཅད་དང་། དེ་ནས་རྔ་རོལ་གྱི་ངང་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་བཅས་གཞུང་འབྲེལ་མཛད་སྒོ་ཅིག་གནང་འདུག། སྐབས་དེ་དུས་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་བོད་ནང་རང་ལུས་མེར་སྲེག་བྱུང་བཞིན་པ་ནི་རྒྱ་ནག་གཞུང་གིས་འཁྱོག་བཤད་བྱས་པ་ལྟར་མིན་པར་བོད་མིའི་རང་དབང་ཆབ་སྲིད་ཀྱི་ལས་འགུལ་ལ་ངོས་འཛིན་གནང་བ་གསུངས་པ་དང་། ཡིན་ནའི་བོད་ནང་ལ་ཡོད་པའི་བོད་མི་ཚོ་འུ་ཐུག་ཐབས་ཟད་བྱས། གཏམ་བརྗོད་ཀྱི་རང་དབང་མེད་བྱས། སྤྱི་འཐུས་ལྷན་ཚོགས་ཀྱིས་དབུ་ཁྲིད་མཛད་བཞིན་པའི་བདེན་པའི་མེ་ལྕེའི་སྐོར་སྐྱོད་ས་ཕྱོགས་གང་དུ་འབྱོར་ཀྱང་བོད་མིའི་ཚོགས་པ་སྒྲིག་འཛུགས་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་འཛུལ་ཞུགས་ཀྱི་རྒྱབ་སྐྱོར་ངང་བོད་ནང་རང་སྲོག་བློས་གཏོང་གནང་མཁན་རྣམ་པའི་མངོན་འདོད་འཛམ་གླིང་གི་སྟེང་ཁྱབ་བསྒྲགས་བྱེད་དགོས་པ་གསུངས་འདུག། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ནས་དེ་བཞིན་གསུངས་པའི་ཐོག། རྒྱ་ནག་གཞུང་གིས་བོད་ཀྱི་ཕྱི་ལོགས་ལ་ཡོད་པའི་བོད་མིའི་སྟོབས་ཤུགས་ཉམས་རྒུད་བཏང་བར་དམིགས་ནས་ལྷ་སར་གྲོང་ཁྱེར་གྱི་ལས་སྣེའི་གོ་གནས་སྤྲད་རྒྱུ་སོགས་པའི་བསླུ་ཐབས་ལས་འཆར་ཅིག་འགོ་བརྩམས་ཡོད་པ་གསལ་སྟོན་གནང་འདུག། དངུལ་དང་དངོས་པོ་ལ་མགོ་འཁོར་ནས། མཛད་སྒོ་དེ་ཐོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་འབུལ་རྒྱུའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྙན་ཞུ་དེའི་ཐོག་སྤྱི་འཐུས་ཀྱི་ཚོགས་གཙོ་དང་བོད་མིའི་ཁྲིམས་ཞིབ་པ་ཆེན་མོ་དང་བཀའ་བློན་ཁྲི་པ་བཅས་ནས་རྒྱབ་སྐྱོར་གྱི་མཚན་རྟགས་བཀོད་གནང་བ་དང་། སྙན་ཞུ་དེར་རྒྱབ་སྐྱོར་གྱི་མཚན་རྟགས་བཀོད་རྒྱུར་སྤྱི་འཐུས་ཀྱི་དྲ་ཚིགས་www.chithu.org་ཐོག་ཕེབས་ཏེ་གནང་རྒྱུ་ཡོད་འདུག། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་སྲིད་འཛིན་13་པར་སྐུ་ཞབས་པྲ་ནབ་མུ་ཁར་ཇིས་དམ་འབུལ་ཞུས་ཡོད་པ་རེད། ཁོང་གི་སྲིད་འཛིན་ལས་ཁུངས་ཀྱི་ཉིན་དང་པོའི་ཉིན་བོད་ཀྱི་གཞོན་ནུ་ཚོགས་པ་དང་བོད་རང་དབང་སློབ་ཕྲུག་ཚོགས་པས་རྒྱ་ནག་གཅིག་ཟེར་བ་བོད་ས་རྒྱ་ནག་གི་མངའ་ཁོངས་བརྩིས་པའི་རྒྱ་གར་གྱི་སྲིད་བྱུས་འཛིན་ཕྱོགས་ལ་བསྐྱར་ཞིབ་གནང་པའི་སྙན་ཞུ་ཕུལ་ཡོད་པ་རེད། ཨ་མི་རི་ཀའི་འོས་བསྡུའི་ཆབ་སྲིད་ནང་སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་མིད་རོམ་ནི་གིས་སྲིད་འཛིན་ཨོ་བྷ་མས་རྒྱ་ནག་དང་ཨུ་རུ་སུ། ཨི་རན་བཅས་ལ་ཁ་གཏད་ལེགས་པར་མ་བྱས་པའི་སྐྱོན་འཛུགས་བྱས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་རླུང་འཕྲིན་ལས་རིམ་བརྒྱུད་བཅས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་ཀུན་གླེང་ལས་རིམ་ནང་དུ་རྒྱ་ནག་གིས་བོད་ཀྱི་ནང་དུ་མི་ཆོས་རིང་ལུགས་ལ་རྡོག་རྫིས་བྱས་པ་དང་། ས་བྱི་ལོའི་ཞི་རྒོལ་ཆེན་མོའི་རྗེས་སུ་དྲག་གནོན་བྱས་པ། ད་རུང་ནང་པ་ལར་བོད་མི་དམར་གསོད་བཏང་བའི་སྐྱོན་འཛུགས་བྱས་ནས། སི་པན་གྱི་ཁྲིམས་ཁང་དུ་རྒྱ་ནག་གི་འགོ་ཁྲིད་ཁག་ཅིག་ལ་ཁ་མཆུ་བཙུགས་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་ཡང་སི་པན་གྱི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཨེ་ལན་ཁན་ཌོ་སི་ཡིས་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་དགེ་རྒན་ཆེན་མོ་ཞིག་དང་ལྷན་དུ་ཁྲིམས་གཏུག་ཡི་གེ་སི་པན་གྱི་ཁྲིམས་ཁང་དུ་ཡར་འབུལ་བྱས་ཡོད་ལ། འདི་གར་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ཀྱིས་སྐུ་ཞབས་ཨེ་ལན་ཁན་ཌོ་སི་ལ་བཅར་འདྲི་བྱས་པ་ཞིག་ལ་གཟིགས་པར་ཞུ། Mr. Cantos, thank you very much for སྐུ་ཞབས་ཁན་ཌོ་སི་ལགས། ང་ཚོར་བཀའ་མོལ་གནང་བར་ཐུགས་རྗེ་ཆེ། You and Dr. Jose Elias Esteve ཁྱེད་རང་དང་སྐུ་ཞབས་ཨེས་ཊེ་ཝེ་རྣམ་གཉིས་ཀྱིས་གདུག་རྩུབ་མྱོང་མཁན་བོད་མི་རྣམས་ཀྱི་ཚབ་བྱས་རྗེས་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་ཚོ་ལ་ཡང་ཁ་མཆུ་སྐྱོན་འཛུགས་གནང་གི་ཡོད་རེད། Who've suffered at the hands of Chinese authorities. གྱོད་གཞི་འདི་གཉིས་ཀྱི་ནང་ལ་ནག་ཉེས་ག་རེ་བཙུགས་ཡོད་རེད། ཨ་ནི་ཁྲིམས་གཏུག་བྱེད་མཁན་དང་དག་འབུད་པ་ཕྱོགས་གཉིས་སུ་ཡིན་པ་འདི་གསལ་བཤད་ཅིག་གནང་རོགས་གནང་། Who are the defendants and who are the plaintiffs? Well, in the first lawsuit, the charges are genocide, crimes against humanity. ད་ཁ་མཆུ་དང་པོ་དེའི་ཁོངས་སུ་མི་རིགས་རྩ་མེད་དང་འགྲོ་བ་མི་ལ་གདུག་རྩུབ་བཏང་བའི་ནག་ཉེས། ད་ག་ནང་བཞིན་གྱི་ཅིག་མནར་གཅོད་དང་རྒྱལ་ཁབ་གཞུང་གི་འཇིགས་སྐུལ་རིང་ལུགས་ཀྱི་བྱ་སྤྱོད་སྤེལ་པ་དེ་རྣམས་ཚུད་ཡོད། Including the དེ་ནས་ཁ་མཆུ་གཉིས་པ་དེའི་ཁོངས་ལ་ཉེ་རབས་ཀྱི་ནག་ཉེས་རྣམས་བགྲངས་ཡོད། དཔེར་ན་ཆ་བཞག་པ་ཡིན་ན། 2008ཀྱི་ཞི་བའི་རྔམ་སྟོན་ཁྲོམ་སྐོར་དེ་དྲག་གནོན་བྱས་པ་དེའི་སྐོར་དང་། དེ་ནས་ཡང་གཅིག་རྒྱ་གར་ལ་བཙན་བྱོལ་དུ་ཡོང་མཁན་བོད་པ་ཞིག་ནང་པ་ལ་དམར་གསོད་བྱས་པའི་གནས་ཚུལ་དེ་ཚུད་ཡོད། ད་འགྲེལ་བཤད་རྒྱ་ཆེ་རུ་བཏང་བ་ཡིན་ན་རྒྱས་ཤིང་རྒྱས་པ་ཡོད། ཡིན་ནའང་རྩ་བའི་ཆ་ནས་འགྲོ་བ་མི་ལ་གདུག་རྩུབ་བཏང་བ་སོགས་ནག་ཉེས་དོན་ཚན་བཞི་དེ་ཡིན། We have incorporated དེའི་ཐོག་ལ་ཁ་མཆུ་དང་པོ་དེ་དམག་འཁྲུག་གི་ནག་ཉེས་དུ་བཅུག་ཡོད། ཇི་ནི་ཝའི་དམག་འཁྲུག་གི་ནག་ཉེས་གྲོས་མཐུན་བཞི་པ་དེ་ལ་སྦྱར་ཡོད། གང་ལ་བཤད་པ་ཡིན་ན། དབང་སྒྱུར་བྱེད་མཁན་གྱི་རྒྱལ་ཁབ་དེའི་མི་རིགས་དེ་དབང་སྒྱུར་བྱེད་ཡུལ་གྱི་རྒྱལ་ཁབ་ཅིག་ལ་གནས་སྤོར་བྱས་ཡོད་པས་དེའི་རྐྱེན་གྱིས་ཡིན། འདི་ཁྲིམས་ཁང་གིས་ཀྱང་བོད་གཞན་གྱི་བཙན་བཟུང་འོག་ཏུ་ཚུད་པའི་རྒྱལ་ཁབ་ཅིག་ཡིན་པའི་ཐག་གཅོད་བྱས་པ་ཐེངས་དང་པོ་དེ། Ruling that Tibet is an occupied country. I see. So the first lawsuit is based on གྱོད་གཞི་དང་པོ་དེ་རྒྱ་ནག་གི་འགོ་ཁྲིད་ཚོས་1972ནས་2004བར་གྱི་བྱས་ཉེས་དེ་ཚོ་གཞིར་བཞག་པ་ཞིག་རེད་བ། 2 to 2004. Exactly. I see. And the second lawsuit is དེ་ནས་གྱོད་གཞི་གཉིས་པ་དེ་2008ཀྱི་ལོ་ལ་དྲག་གནོན་བྱུང་བ་དེའི་ཐོག་ལ་རེད་བ། occurred in 2008. Yeah, ད་ག་རང་རེད། རེད། ང་ཚོས་ཁ་སྣོན་བྱས་པའི་ནག་ཉེས་ཁག་ཅིག་བོད་མི་མང་ལ་གོ་རིམ་ལྡན་པའི་སྒོ་ནས་གདུག་རྩུབ་གཏོང་གི་ཡོད་པའི་གྲས་ཤིག་རེད། Attitude against Tibetan དེའི་ཁོངས་སུ་2006ལོ་ནང་པ་ལ་བོད་པ་ཞིག་དམར་གསོད་བྱས་པའི་གནས་ཚུལ་དེ་རང་བཙན་གྱི་གངས་རི་འཛེག་མཁན་ཞིག་གིས་སྙན་ཞུ་བརྒྱབ་པ་དེ་ཡོད། ཁྲིམས་ཞིབ་པས་ཀྱང་སྐྱོན་འཛུགས་དེ་ལ་ངོས་ལེན་གནང་སོང་། I see. And who are the གྱོད་གཞི་འདི་གཉིས་ཀྱི་ནང་ལ་དག་འབུད་པ་དེ་སུ་རེད། Well, in the first lawsuit, the main defendants are Jiang Zemin, ཁ་མཆུ་དང་པོའི་ནང་གི་དག་འབུད་པ་གཙོ་བོ་དེ་རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་དང་། སྲིད་བློན་ཟུར་པ་ལི་ཕུང་། ད་དུང་དམག་དང་གཞུང་གི་དབང་འཛིན་པ་ལྔ་ཡོད། ཁ་མཆུ་གཉིས་པའི་ཁོངས་སུ་དག་འབུད་པ་བདུན་ཡོད། ཁོང་ཚོའི་གྲས་སུ་ད་ལྟའི་རྒྱ་ནག་གཞུང་གི་བློན་ཆེན་ཁག་ཅིག་དང་གཞུང་གི་མཐོ་རིམ་དབང་འཛིན་པ་ཁག་ཅིག་བཅས་ཡོད། High level authorities in the present government. And the lawsuit is being བྱས་ན་pursued by ཁ་མཆུ་གྱོད་འཛུགས་བྱེད་མཁན་འདི་བོད་པ་རེད་པས། Yeah, the lawsuit is presented by our organization. རེད། ཁ་མཆུ་དེ་ང་ཚོའི་སྒྲིག་འཛུགས་ཀྱིས་ཁྲིམས་ཁང་ལ་ཕུལ་བ་ཡིན། ང་ཚོའི་སྒྲིག་འཛུགས་དེ་མེ་ཌི་རི་ཌི་གྲོང་ཁྱེར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཆུང་ཆུང་ཅིག་ཡིན། The co-plaintiffs are the Foundation Casa del Tibet of Barcelona. གྱོད་འཛུགས་པ་རྣམས་སྦར་སི་ལོ་ནའི་བོད་ཁང་ཐེབས་རྩ་ཁང་རེད། བོད་ཁང་ཐེབས་རྩ་ཁང་གི་འགན་འཛིན་ཐུབ་བསྟན་དབང་ཆེན་བོད་པ་གདུག་རྩུབ་མྱོང་མཁན་གྱི་གྲས་ཤིག་རེད། ཁོང་སི་པན་གྱི་ལག་ཁྱེར་ཐོབ་པའི་མི་ཞིག་རེད། And he's also private accusation. ཁོང་གི་སྒེར་ངོས་ནས་ཁ་མཆུ་འཛུགས་ཀྱི་ཡོད་པ་རེད་ལ། ཁ་མཆུ་འདིའི་སྐབས་སུ་ང་ཚོས་བོད་པ་མནར་གཅོད་མྱོང་མཁན་རྣམས་ཀྱི་ངོ་ཚབ་བྱེད་ཀྱི་ཡོད་པ་དང་། ཐུབ་བསྟན་དབང་ཆེན་ཁོ་རང་གིས་སོ་སོ་རང་གི་ངོ་ཚབ་བྱེད་ཀྱི་ཡོད་པ་རེད། Are taking place because of བྱས་ན་རྒྱལ་སྤྱིའི་ཁྲིམས་ལུགས་དང་དེའི་ནང་ནས་ཡོངས་ཁྱབ་ཁྲིམས་འཛིན་གྱི་དབང་ཚད་ཀྱི་དོན་ཚན་གལ་ཆེན་འདི་ལ་བརྟེན་བྱས་ཁ་མཆུ་འདི་ཚོ་གྱོད་འཛུགས་བྱེད་ཀྱི་ཡོད་རེད་པ། བྱས་ཙང་ཡོངས་ཁྱབ་ཁྲིམས་འཛིན་གྱི་དབང་ཚད་འདིའི་གོ་དོན་ངོ་མ་དེ་ག་རེ་རེད། ད་ག་ནང་བཞིན་ཡུ་རོབ་ཀྱི་རྒྱལ་ཁབ་སི་པེན་ལྟ་བུ་ཞིག་གི་ནང་ལ་ཁྲིམས་ཁང་ཞིག་གིས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་འབྲེལ་འགོ་ཁྲིད་ཚོས་བོད་ཀྱི་ནང་ལ་ཁྲིམས་ཉེས་བྱས་ཡོད་པའི་ནག་ཉེས་གྱོད་འཛུགས་བྱས་རྗེས་ནི་ཁྲིམས་བཤེར་ག་འདྲ་ཟེར་ནས་བྱེད་ཆོག་གི་རེད། འདི་ག་འདྲ་ཟེར་ནས་ཡོང་གི་རེད། Well, universal jurisdiction is a part of international law, which རེད། ད་ཡོངས་ཁྱབ་ཀྱི་ཁྲིམས་འཛིན་དབང་ཚད་དེ་རྒྱལ་སྤྱིའི་ཁྲིམས་ཀྱི་ཆ་ཤས་ཤིག་རེད། གལ་སྲིད་ཁ་མཆུ་གཅིག་ལ་ནག་ཉེས་འབྱུང་སའི་རྒྱལ་ཁབ་དེ་ཁྲིམས་བཤེར་དྲང་སྙོམས་ཤིག་མ་ཐོབ་པའམ། ཡང་ན་རྒྱལ་སྤྱིའི་ཁྲིམས་ཁང་གཞན་པ་གིས་དེ་ལ་ཞིབ་འཇུག་བྱེད་མ་ཐུབ་པ་ཡིན་ན། རྒྱལ་ཁབ་ཁག་གི་ཁྲིམས་ཁང་དེ་ཚོས་དེ་ལ་ཞིབ་འཇུག་བྱེད་ཆོག་པའི་ཁྲིམས་ཤིག་རེད། དཔེར་ན་ཆ་བཞག་ན་མི་རིགས་རྩ་མེད་དང་འགྲོ་བ་མི་ལ་གདུག་རྩུབ་བཏང་བ། མི་རིགས་དབྱེ་འབྱེད་དང་བུད་མེད་ཀྱི་མཚན་མ་གཏུབ་པ་སོགས་ནག་ཉེས་ཡིན་ཞེས་རྒྱལ་སྤྱིའི་གྲོས་མཐུན་ཁག་ལ་འཁོད་ཡོད་པ་རེད། Racial discrimination. དཔེར་ན་མི་རིགས་རྩ་མེད་བཀག་སྡོམ་གྱི་གྲོས་མཐུན་དང་མནར་གཅོད་བཀག་སྡོམ་གྱི་གྲོས་མཐུན་ལྟ་བུ་དེ་རེད། རོམ་གྱི་གྲོས་མཐུན་དེས་རྒྱལ་སྤྱིའི་ཉེས་དོན་ཁྲིམས་ཁང་གསར་འཛུགས་བྱེད་ཐུབ་པ་བྱུང་ཡོད་པ་རེད། ཁ་མཆུ་འདིའི་སྐབས་སུ་རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་དེ་ལག་ལེན་བསྟར་གྱི་མེད་པ་དེ་ལ་བརྟེན་ནས། རྒྱལ་སྤྱིའི་ཁྲིམས་ཁང་ཞིག་གིས་བོད་དང་རྒྱ་ནག་ལ་འབྲེལ་བ་ཡོད་པའི་གྱོད་གཞི་དེ་ཚོ་ཁྲིམས་བཤེར་བྱེད་ཐུབ་ཀྱི་མེད་པ་རེད། Not ratified. And that means that because དེར་བརྟེན་རྒྱ་ནག་གི་ནང་ཁུལ་དུ་ཡང་ཁ་མཆུ་འདི་དྲང་བདེན་ཞིག་ཐོབ་མེད་པ་དང་། ནག་ཉེས་བསགས་ཡོད་པའི་དཔང་རྟགས་ཡོད་ནའང་རྒྱལ་སྤྱིའི་ཁྲིམས་འཛིན་གྱི་དབང་ཚད་དེ་རྒྱ་ནག་ལ་ཁྱབ་ཐུབ་ཀྱི་མེད་པས་འདི་ལ་ཁྲིམས་བཤེར་དྲང་སྙོམས་ཤིག་ཐོབ་ཡོད་མ་རེད། In this case, national governments of any འདི་འདྲའི་སྐབས་སུ་རྒྱལ་སྤྱིའི་ཆིངས་ཡིག་དེ་མོས་མཐུན་ཡོད་པ་དང་། ཁྲིམས་དེ་རྒྱལ་ཁབ་སོ་སོའི་རྩ་ཁྲིམས་ཁོངས་སུ་བཅུག་སྟེ་ལས་འགན་འཁུར་གྱི་ཡོད་པའི་རྒྱལ་ཁབ་ཁག་གི་ཁྲིམས་ཁང་དེ་ཚོས་དེ་ལ་ཞིབ་འཇུག་བྱེད་ཆོག་གི་ཡོད་པ་རེད། Obligation to investigate those crimes can act. There have been some other སི་པེན་གྱི་ནང་ལ་ཡོངས་ཁྱབ་ཁྲིམས་འཛིན་གྱི་དབང་ཚད་དེ་བེད་སྤྱོད་བྱས་པའི་བརྒྱུད་ནས་ ཨ་ནི་ཁྲིམས་གཅོད་ལམ་ལྷོང་ལྡན་པ་དེ་འདྲ་བྱུང་ཡོད་རེད་པ། དཔེར་ན་ཆི་ལི་ཡུལ་གྱི་འགོ་ཁྲིད་ཟུར་པ་དམག་སྤྱི་ཕི་ནོ་ཤེ་གི་ཐོག་ལ་ཡང་ཁྲིམས་གཅོད་དེ་ཡོངས་གྲགས་ཆེ་ཤོས་གྲས་ཤིག་རེད་པ། དམག་སྤྱི་ཕི་ནོ་ཤེ་གི་ཐོག་ལ་ཡང་ཉེས་འཛུགས་ག་རེ་བྱས་པ་རེད། ཁ་མཆུ་དེ་ལ་ཡང་མཐའ་མའི་ཐག་གཅོད་ག་རེ་བྱུང་བ་རེད། Well, the Pinochet case was རེད། ཕི་ནོ་ཤེའི་ཁ་མཆུ་དེ་སྐད་གྲགས་ཡོང་དོན་ང་ཚོས་སྔོན་ཆད་ཚོད་ལྟ་མ་བྱས་པ་ཅིག་འཛམ་གླིང་ཡོངས་ལ་མིག་དཔེ་བསྟན་པ་ལྟ་བུ་ཅིག་རེད། གང་ལ་ཞེས་པ་ཡིན་ན་རྒྱལ་ཁབ་ཁག་ཅིག་གིས་ཁྲིམས་དེར་མིང་རྟགས་བཀོད་པ་དང་རྒྱལ་སྤྱིའི་ཉེས་ཁྲིམས་དེ་ཚོ་མོས་མཐུན་བྱེད་ཀྱི་ཡོད་པ་རེད། ཡིན་ནའང་དེ་ལ་དངོས་སུ་ཁ་མཆུ་དེ་འདྲ་འཛུགས་སྲོལ་ཡོད་མ་རེད། ཡིན་ནའང་ཕི་ནོ་ཤེའི་ཁ་མཆུ་ལ་འབྲེལ་བ་ཡོད་པའི་ཁྲིམས་རྩོད་པ་སྙིང་སྟོབས་ཅན་ཧོ་སེ་ལྟ་བུ་དང་ད་ལྟ་འཛམ་གླིང་ཡོངས་གྲགས་ལ་སྐད་གྲགས་ཡོད་པའི་སྦར་ད་སར་གོ་ཐོན་ལྟ་བུའི་ཁྲིམས་ཞིབ་པ་སྙིང་སྟོབས་ཅན་ཁག་ཅིག་གིས་ཁ་མཆུ་དེ་ལ་བདག་པོ་བརྒྱབ་པའི་བཀའ་དྲིན་ལ་བརྟེན་ནས་སྤེན་གྱི་ཁྲིམས་འཛིན་ལམ་ལུགས་ལ་དཔང་རྟགས་ཅིག་འབུལ་བ་རེད། དེ་ལ་མཇུག་སྐྱོང་བྱེད་དགོས་པའི་ལས་འགན་ཅིག་ཡང་འཕྲད་པ་རེད། ཕི་ནོ་ཤེ་ལ་མི་མང་རྩ་མེད་དང་འགྲོ་བ་མི་ལ་གདུག་རྩུབ་བཏང་བའི་ནག་ཉེས་བཙུགས་ཡོད་པའི་ཁ་མཆུ་དེ་ཁྲིམས་ཞིབ་པ་སར་ག་བར་ཀོ་ཐན་གྱིས་བདག་པོ་བརྒྱབ་པ་རེད། And as the case was accepted and Pinochet དེ་ནས་ཕི་ནོ་ཤེ་ལ་ནག་ཉེས་དེ་ཚོ་བཙུགས་ཡོད་པའི་སྐབས་དེ་ཁོ་རང་ཕྱི་རྒྱལ་ལ་ཕེབས་པ་རེད། ད་ཡོ་རོབ་རྒྱལ་ཁབ་ཁག་གི་ཉེན་རྟོག་པ་ཡོན་ཏན་ཞིག་ཡོད་པ་དེ་སྲིད་གཞུང་ཁག་བརྒྱུད་མི་དགོས་པར། ཁྲིམས་ཞིབ་པ་སྦར་ག་སར་གོ་ཐན་གྱིས་དབྱིན་ཇིའི་ཉེན་རྟོག་ལས་ཁང་ལ་ཕི་ནོ་ཤེ་འཛིན་བཟུང་བྱེད་དགོས་པའི་བརྡ་ཁྱབ་བཏང་བ་དེ་རེད། And they did, which wasn't exactly comfortable for the British government, but the law is the law. ཁོང་ཚོས་ཀྱང་འཛིན་བཟུང་བྱས་པ་རེད་ལ། དེ་ལྟར་བྱས་པ་དེ་དབྱིན་ཇིའི་གཞུང་ལ་ཡང་སྟབས་མ་བདེ་བ་དེ་འདྲ་བྱུང་ཡོད་མ་རེད། ཁྲིམས་ནི་ཁྲིམས་རེད། ཁྲིམས་འཛིན་ལམ་ལུགས་ནི་ཁྲིམས་འཛིན་ལམ་ལུགས་རེད། དེ་གཉིས་ལོགས་སུ་དབྱེ་བ་འབྱེད་དགོས་པ་དང་། རྒྱལ་ཁབ་ཁག་ཅིག་གིས་དེ་ལྟར་སྒྲུབ་ཀྱི་རེད་ལ། རྒྱལ་ཁབ་ཁག་ཅིག་གིས་ལན་ཁག་སྣ་ཚོགས་ཤིག་སྤྲད་ཀྱི་རེད། ཡིན་ནའང་དོན་དངོས་ལ་ཁ་མཆུ་དེ་ཚོ་འཛུགས་ཐུབ་པ་ཞིག་རེད། སྤེན་ལ་མཚོན་ན་མི་བསད་པའི་ལག་དམར་དང་ཨར་ཇེན་ཊི་ན་ནས་གོ་ཨ་ཊི་མ་ལའི་བར་གྱི་སྲིད་དབང་སྒེར་གཅོད་པ་ཚོ་ཁ་མཆུ་བཙུགས་ཡོད། ཁོང་ཚོས་ཁག་ཅིག་ལ་སྤེན་གྱི་ཁྲིམས་ཐག་བཅད་ནས་བཙོན་ཁང་དུ་བཅུག་ཡོད། ཁ་མཆུ་དེ་ཚོ་ཁྲིམས་སར་འཁྱོལ་ཐུབ་རྒྱུ་མ་རེད་ཟེར་པ་བདེན་པ་མ་རེད། ཁ་མཆུ་འདི་ཚོ་དུས་ཚོད་འགོར་གི་རེད་མ་གཏོགས་བདེན་པ་ཞིག་ཐོབ་རྒྱུ་ཡོད་རེད། They can reach the truth. They can reach the end. So this is a very clear བྱས་ཙང་སྤེན་གྱི་ཁྲིམས་ཁང་ཞིག་གིས་ཨ་ནི་གཞུང་འབྲེལ་གྱི་བརྒྱུད་ལམ་གང་ལ་ཡང་བརྟེན་མི་དགོས་པར་དབྱིན་ཡུལ་གྱི་ནང་ལ་བདེ་འཇགས་ཉེན་རྟོག་པས་ཉེས་ཅན་པ་ཞིག་འཛིན་བཟུང་བྱས་པ་འདིས་ཅིག་དམངས་གཙོའི་རྒྱལ་ཁབ་ཁག་གི་ནང་ལ་ཡང་ཁྲིམས་འཛིན་ལྷན་ཁང་དང་འཛིན་སྐྱོང་གཞུང་གཉིས་ཁག་ཁག་ཡིན་པ་དང་དབང་ཚད་འདྲ་མཉམ་ཡོད་པའི་དཔེ་མཚོན་གསལ་པོ་ཞིག་མ་རེད་པས། Exactly. Literally with a fax. Of course, England has to check འདི་ཁྲིམས་བཤེར་ཞིག་མ་རེད། སྤེན་གྱིས་ཕི་ནོ་ཤེ་ལ་ནག་ཉེས་བཙུགས་པ་དེས་དབྱིན་ཇིའི་ཁྲིམས་ཁང་གིས་ཕི་ནོ་ཤེ་རྩིས་སྤྲོད་བྱས་ནས་ཁྲིམས་བཤེར་བྱེད་དུ་འཇུག་པའམ་ཡང་ན་འདྲི་གཅོད་བྱེད་དུ་འཇུག་རྒྱུ་འོས་འཚམ་ཡིན་མིན་ཐག་གཅོད་བྱེད་དགོས་ཐུག་པ་རེད། ངས་བལྟས་ན་འདི་ལམ་སྲོལ་ཡག་པོ་ཞིག་རེད། འདི་ལ་རྒྱུ་མཚན་མེད་པའི་འདོད་འདུན་དང་། འདི་ལ་རྒྱུ་མཚན་མེད་པའི་འདོད་འདུན་དང་གཞུང་གི་ཆབ་སྲིད་དམིགས་ཡུལ་ལ་འབྲེལ་བ་མེད་ན་ཡག་གི་རེད། And that's part of the process, but it can be done. And I think many people who may not be that aware of these types of cases, ཁྲིམས་ལུགས་ཀྱི་གྱོད་གཞི་འདིའི་རིགས་ཀྱི་སྐོར་ལ་ཅིག་གནས་ཚུལ་ཤེས་རྟོགས་མེད་པ་མང་པོ་ཅིག་གིས་ཅིག་ཡོངས་ཁྱབ་ཁྲིམས་འཛིན་གྱི་དབང་ཚད་འདི་བརྒྱུད་ནས་ཁྲིམས་གཅོད་དྲང་བདེན་དང་མྱུར་པོ་ཞིག་ཡོང་ཡ་ཁག་པོ་ཡིན་པའི་བསམ་ཚུལ་ཡོང་སྲིད་ཀྱི་རེད། Verdict with a corresponding བྱས་ཙང་དམིགས་བསལ་དག་འབུད་པ་དེ་ཚོ་དེང་སྐབས་ཀྱི་རྒྱ་ནག་རྒྱལ་ཁབ་དེ་ཡིན་ཙང་འདིའི་སྐོར་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད། What do you say to that? I say that if a member of your family is murdered, ངས་དེ་ལ་ཅི་ཞིག་བཤད་རྒྱུ་ཡིན་ཟེར་ན། གལ་སྲིད་ཁྱེད་རང་གི་བཟའ་མི་ཞིག་དམར་གསོད་བྱས་པ་དང་དམར་གསོད་བྱས་པ་དང་ཁྱེད་རང་གིས་དངོས་སུ་མཐོང་བ་ཡིན་ན། ཁྱེད་རང་གིས་དེ་ལ་ཅི་ཡང་མ་བྱས་པར་འཇོག་རྒྱུ་མ་རེད། ཁྱེད་རང་གིས་གང་ཐུབ་ཅི་ཐུབ་ཀྱི་སྒོ་ནས་དེ་ལ་ཁྲིམས་ཐོག་ནས་བདེན་པ་རྩོད་ཀྱི་རེད། ཁྱེད་རང་གི་སེམས་ལ་བདེན་པ་ཐོབ་རྒྱུ་ཨེ་ཡོད། དེ་ལ་སྟོབས་ཆེན་གྱི་ཤོག་ཁག་འདི་དང་དེ་འདྲ་ཞིག་གིས་བཀག་འགོག་བྱེད་རྒྱུ་དང་། དེ་མིན་ན་ལྐོག་ཟ་རུལ་སུངས་སུ་གྱུར་པའི་ཉེན་རྟོག་པ་ཚོས་དེ་ལ་ཐེ་གཏོགས་བྱེད་བསམ་སྟེ་བསྡད་ན་འགྲིག་རྒྱུ་མ་རེད། Or a corrupt policeman, you just have to stand up for the truth. ཁྱེད་རང་གིས་བདེན་པ་མཐའ་ལ་བཀར་ནས་རྩོད་དགོས་ཀྱི་རེད། ཁྱེད་རང་གིས་དེ་ལ་ཁུངས་སྐྱེལ་ར་སྤྲོད་དང་དཔང་རྟགས་སྤྲོད་དགོས། ཁྱེད་རང་གིས་སོ་སོའི་ཁྲིམས་འཛིན་ལམ་ལུགས་ལ་ཡིད་ཆེས་བྱས་ནས་བདེན་པ་ཇི་ཙམ་རྩོད་ས་ཡོད་པ་དེ་བར་དུ་རྩོད་དགོས། འདི་མནར་གཅོད་མྱོང་མཁན་ཚོའི་སྙིང་ནད་སངས་ཐབས་དང་ཁོང་ཚོའི་ཆེ་མཐོང་སླར་གསོ་བྱེད་པར་ཧ་ཅང་གལ་འགངས་ཆེན་པོ་ཡིན། For the reparation of the dignity of the victims, and in our case, ང་ཚོར་མཚོན་ན་བདེན་པ་བཙལ་ཏེ་མནར་གཅོད་མྱོང་མཁན་རྣམས་དང་། ཁོང་ཚོའི་བཟའ་མི་ཚོའི་ཆེ་མཐོང་བརླག་པ་གང་ཙམ་ཞིག་ལས་མ་བྱུང་ཡང་སླར་གསོ་བྱེད་རྒྱུ་དང་། ཁོང་ཚོས་ཅི་ཞིག་མྱངས་པ་དེ་བདག་པོ་མེད་པར་སྟོང་ཁམས་སུ་རྩ་བརླག་ལ་འགྲོ་རུ་མི་འཇུག་པའི་འབད་བརྩོན་བྱེད་ཀྱི་ཡོད། So that what they suffered does not fall into oblivion. 1972ནས་2004བར་གྱི་ཉེས་དོན་བྱ་སྤྱོད་དེ་ཚོ་དང་འབྲེལ་བ་ཡོད་པའི་ཁ་མཆུ་དང་པོ་འདི་2005གི་ལོ་ལ་ཡ་གྱོད་འཛུགས་བྱས་པ་དེ་ད་ལྟ་འགྲོ་བཞིན་པ་རེད་པ། Activities between 1972 and 2004. What sorts of བྱས་ཙང་དེ་དུས་ཁྲིམས་ཁང་གི་ནང་ལ་དཔང་པོ་དང་ཅིག་ཁུངས་སྐྱེལ་ར་སྤྲོད་དེ་ཚོ་ག་འདྲ་བྱས་པ་རེད། These factors have been presented to the court. Well, we have had all types of evidence and victims from various generations. ང་ཚོ་དཔང་རྟགས་འདྲ་མིན་དང་གདུག་རྩུབ་མྱོང་མཁན་གྲས་སུ་མི་རབས་སྣ་ཚོགས་ཤིག་ཡོད། དཔེར་ན། གྲྭ་བ་རྒན་པ་དང་དགེ་རྒན། ན་གཞོན་དང་བཙུན་མ། སྐད་གྲགས་ཡོད་པའི་གྲྭ་བཞིའི་བཙུན་མ་ཁག་ཅིག་བཅས་མནར་གཅོད་མྱངས་མཁན་རིམ་པ་ཞིག་གིས་སོ་སོའི་མནར་གཅོད་མྱངས་ལུགས་རྣམས་ཞུ་གཏུག་བྱས་པ་རེད། ཁོང་ཚོ་སི་པན་ལ་ཡོང་དགོས། འདི་ལ་ལས་ཐབས་གཉིས་ཡོད། ཐབས་ལམ་གཅིག་ཏུ་ཁྲིམས་ཁང་དང་ཁྲིམས་ཁང་བརྒྱུད་ནས་ཞུ་གཏུག་བྱེད་ཐབས་ཤིག་རེད། གལ་སྲིད་ཁོང་ཚོ་དཔལ་འབྱོར་དང་འགྲོ་གྲོན་སོགས་ཀྱི་དཀའ་ངལ་འཕྲད་ནས་སི་པན་ལ་ཡོང་མ་ཐུབ་པ་ཡིན་ན། ཁོང་ཚོས་སོ་སོ་གང་དུ་ཡོད་པའི་ས་གནས་དེའི་ཁྲིམས་ཁང་ལ་ཞུ་གཏུག་བྱེད་ཆོག་གི་རེད། It's a judicial method that it's too long to explain, but it can be done. But ཁྲིམས་ཀྱི་འགྲོ་སྟངས་འདི་མགོ་བོ་རྙོག་དྲགས་དང་འགྲེལ་བཤད་རྒྱག་ཁག་པོ་རེད། ཡིན་ནའང་དེ་ལྟར་སྒྲུབ་ཐུབ་པ་ཞིག་རེད། ཁོང་ཚོ་མང་ཆེ་བ་སི་པན་ལ་ཡོང་སྟེ་ཁྲིམས་ཁང་གི་ཁྲིམས་ཞིབ་པའི་མདུན་དུ་ཞུ་གཏུག་བྱེད་དགོས། ཁྲིམས་སར་ཞུ་གཏུག་བྱེད་པ་ཁོ་ན་དྲང་བདེན་འཐབ་རྩོད་ཀྱི་བརྒྱུད་རིམ་ཞིག་རེད། དྲང་བདེན་འཐབ་རྩོད་ཟེར་བ་དེ་ཉེས་ཅན་པ་ཚོ་བཙོན་ཁང་ལ་འཇུག་རྒྱུ་གཅིག་པོ་དེ་མིན། དྲང་བདེན་འཐབ་རྩོད་དེ་ནག་ཉེས་ཐེར་འདོན་དང་དེ་ལ་རྩད་གཅོད། སོ་སོས་ཅི་ཞིག་བཤད་པ་དེ་ཁྲིམས་ཁང་ལ་ཞིབ་འཇུག་བྱེད་དུ་འཇུག་རྒྱུ་དང་། གདུག་རྩུབ་མྱོང་མཁན་དང་སྐྱོན་འཛུགས་པ་ཚོ་བསྐྱར་ཞིབ་བྱེད་རྒྱུ་དེ་རེད། And explain their part. And this is གལ་སྲིད་དག་འབུད་པ་ཚོས་ཀྱང་རང་ལ་ནག་ཉེས་མེད་པ་དཀར་འདོན་བྱེད་འདོད་ཡོད་པ་ཡིན་ན། ཁོང་ཚོ་ཡང་དག་འབུད་བྱེད་དུ་འཇུག་དགོས། འདི་ནིའུ་རིམ་བར་གི་གྱི་ཁྲིམས་བཤེར་བྱས་པ་དེ་ནས་བྱུང་བ་ཞིག་ཡིན། འདི་དྲང་བདེན་འཐབ་རྩོད་དང་སྙིང་ནད་སངས་ཐབས་ཤིག་རེད། Then we've had international experts to explain to the judge དེ་ནས་རྒྱལ་སྤྱིའི་མཁས་པ་ཚོ་ཞིབ་འཇུག་པས་ཁ་མཆུ་དེའི་སྐོར་ལ་འགྲེལ་བཤད་རྒྱག་ཏུ་འཇུག་རྒྱུ་དེ་རེད། དཔེར་ན། རྒྱ་ནག་གཞུང་གི་བཀོད་འདོམས་ཀྱི་རིམ་པ་དང་། མི་འབོར་གནས་སྤོར་སོགས་ཀྱི་གནས་སྟངས་ཁག་ཅིག་ཁྲིམས་ཞིབ་པ་ཚོ་ཆ་རྒྱུས་མེད་པ་དེ་ལ་འགྲེལ་བཤད་རྒྱག་དགོས། ང་ཚོས་སྙན་ཐོ་ཕུལ་བ་རྣམས་མཁས་པའི་ཞིབ་འཇུག་གི་སྙན་ཐོ་དང་། སྒྲིག་འཛུགས་ཁག་གི་གནད་དོན་བྱེ་བྲག་པ་ཞིག་ལ་ཞིབ་འཇུག་བྱེད་པའི་སྙན་ཐོ། དཔེར་ན། ནང་པ་ལས་དོན་རྐྱེན་ལྟ་བུ་ཡིན། དེ་ལ་མི་བསད་པ་གཞན་གྱིས་དངོས་སུ་མཐོང་བའི་མིག་མཐོང་བདེན་དཔང་ཡོད། ཁོང་ཚོ་ཁྲིམས་ཁང་ལ་ཡོང་ནས་ཁྲིམས་ཞིབ་པའི་མདུན་དུ་བདེན་དཔང་བྱ་དགོས། ཁྲིམས་ཞིབ་པར་འོར་དེབ་ཅིག་སྤྲད་ན་འགྲིག་གི་རེད། ཡིན་ནའང་ཁྲིམས་ཞིབ་པས་སུས་མི་བསད་པ་ཡིན་མིན་ཤེས་ཀྱི་མ་རེད། Like Nangpala, the people who witnessed, who were there. སྐབས་དེར་ང་ཚོས་ཁྲིམས་ཞིབ་པར་བརྙན་འཕྲིན་རྒྱག་མཁན་དེ་ཚོ་བཀའ་མོལ་གནང་དགོས་པའི་རེ་བ་བཏོན་པ་ཡིན། མི་དེ་ཚོ་སྐབས་དེར་ནང་པ་ལ་ཡོད་པ་དང་། ཁོང་ཚོ་ཁྲིམས་ཁང་ལ་ཡོང་ནས་ཞུ་གཏུག་བྱེད་དུ་བཅུག་པ་ཡིན། ཞུ་གཏུག་བྱེད་མཁན་གངས་རི་འཛེག་མཁན་དེ་ནང་པ་ལ་ཡོད་པ་དང་། ཁོང་གིས་མི་བསད་པ་མིག་གིས་མཐོང་བ་རྣམས་ཁྲིམས་ཞིབ་པའི་མདུན་དུ་ཞུ་གཏུག་བྱས་དུས་ཁོང་ལ་མིག་ཆུ་ཐོན་སོང་། ཁོང་ལ་མཚོན་ན་དེ་ཧ་ཅང་གི་སེམས་སྡུག་ཆེན་པོ་ཞིག་རེད། གང་ལ་ཞེ་ན། ཁོང་གིས་ཅི་ཞིག་མཐོང་བ་དེ་དཔང་རྟགས་གོ་ནོར་ཐེབས་ས་མེད་པ་ཞིག་རེད། གལ་སྲིད་ཁྲིམས་ཞིབ་པར་ཡིག་ཆ་སྤྲད་པ་དང་འོད་སྡེར་ཞིག་སྤྲད་པ་ཡིན་ན། དེ་ལ་ནུས་པ་དེ་ཙམ་ཐོན་གྱི་མ་རེད། མཁས་པ་ཚོས་ཀྱང་ཞུ་གཏུག་གི་ཡིག་ཆ་དེ་དཔྱད་ཞིབ་དང་བདེན་དཔང་བྱས་ཡོད། A report or a DVD is not so, I think so. ཡིག་ཆ་འབུལ་ལམ་བྱས་པའི་རྗེས་སུ་ཡིག་ཆ་རྩོམ་སྒྲིག་པ་སྐད་བཏང་ནས་དེ་ལ་ཅི་ཞིག་འཁོད་ཡོད་པ་རྣམས་བདེན་པ་ཡིན་མིན་འདྲི་རྩོད་བྱེད་དགོས། ཁྲིམས་ཞིབ་པས་ཀྱང་དེ་ལ་བཀའ་ཡིག་བཏང་བ་རེད། Everything that is in that report is true, and that he wrote it. And you've had several Tibetan ex-political prisoners. དེ་དུས་སྲིད་དོན་གྱི་བཙོན་པ་བཙོན་འཇུག་བྱས་པའི་གྲས་སྟག་སྣ་འཇིགས་མེད་བཟང་པོ་ལགས་དང་། ད་ག་ནང་བཞིན་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་སོགས་མང་པོ་ཞིག་བྱུང་ཡོད་རེད་པ། ཕག་གྲུ་མང་པོ་མང་པོ་ཞིག་ཡོད། གྲྭ་བཞིའི་བཙུན་མ་ཁག་ཅིག་ཀྱང་ཡོད། ཉེ་ཆར་སྨན་པ་ཌོག་ཊར་ཁེར་ཡང་དཔང་པོ་ལ་ཡང་ཐོན་ཡོད་རེད་པ། Blake Kerr, who was our last སྨན་པ་བྷི་ལེ་ཁེར་ང་ཚོའི་མིག་མཐོང་བདེན་དཔང་པ་མཐའ་མ་དེ་རེད། ཁོང་གིས་སྐྱེ་སྒོ་གཅོད་པ་དང་མངལ་ལ་ཆགས་པའི་ཕྲུ་གུ་བཙན་ཤེད་ཀྱིས་བླངས་པའི་བུད་མེད་ཚོ་བཅར་འདྲི་བྱས་པའི་ཡིག་ཆ་རྒྱ་མ་24ལྷག་ཁྲིམས་ཁང་ལ་སྤྲད་པ་དང་། He has hidden camera filming of these practices. ཁོང་ལ་ལྐོག་སྦས་པར་ཆས་ཡོད་པ་དེའི་གནས་ཚུལ་དེ་ཚོ་བརྙན་འཕྲིན་བརྒྱབ་པ་རེད། ཁྲིམས་ཞིབ་པ་ཡང་དེ་ལ་ཧ་ལས་སོང་། སྤྱིར་བཏང་བྱས་ན་ཁྲིམས་ཞིབ་པ་ཚོས་ཧ་ལས་པའི་རྣམ་འགྱུར་དེ་ཙམ་སྟོན་གི་མ་རེད། It was a very, very important declaration, and འདི་ཁུངས་སྐྱེལ་ར་སྤྲོད་གལ་ཆེན་དང་། ང་ཚོའི་ཁ་མཆུ་འདི་སྐྱེ་སྒོ་རྩད་གཅོད་དང་མངལ་ལ་ཆགས་པའི་ཕྲུ་གུ་བཙན་ཤེད་ཀྱིས་བླངས་པ། མི་རིགས་ཤིག་ཡོངས་རྫོགས་རྩ་མེད་བཏང་བའམ་ཡང་ན་ཕྱོགས་གཅིག་རྩ་མེད་བཏང་བ་དེའི་བདེན་དཔང་གི་ཀ་བ་ལྟ་བུ་ཞིག་ལ་གྱུར་སོང་། Total elimination of a group. I see. And both you and Doctor Esteve ཁྱེད་རང་དང་སྐུ་ཞབས་ཧོ་སེ་ཨེས་ཏེ་ཝེ་རྣམ་གཉིས་ཀྱིས་ཁ་སང་གསུངས་པ་ནང་བཞིན་རེད། ཁྱེད་རང་གཉིས་ཀྱིས་ཨ་ནི་གི་གཞན་གྱི་གནོད་འཚེ་ཕོག་པའི་བོད་མི་ཚོ་ཁོ་ནའི་ཆེད་དུ་ཁྲིམས་གཏུག་གི་གྱོད་གཞི་དེ་ཚོ་རྩོད་ལེན་བྱེད་ཀྱི་ཡོད་ཅེས་གསུངས་ཡོད་རེད། ད་ག་ནང་བཞིན་ཁྱེད་རང་གཉིས་ཀྱིས་ཁྲིམས་གཅོད་དྲང་བདེན་གྱི་ཐད་ལ་ཅིག་ཚད་གཞི་རིམ་པ་ཅིག་ཡོད་པ་ཅིག་དང་། ད་ག་ནང་བཞིན་ཁྲིམས་ཐོག་ནས་འདོད་བློ་ཁེངས་པའི་ཚད་གཞི་དེ་ཡང་རིམ་པ་ཅིག་ཡོད་པ་དེ་ཚོ་ཅིག་ཁྲིམས་གཏུག་གི་བརྒྱུད་རིམ་འདི་ཁོ་ནའི་བརྒྱུད་ནས་ཅིག་ཡོང་གི་ཡོད་པའི་སྐོར་ཅིག་གསུངས་སོང་། ཅིག་འདིའི་སྐོར་ལ་ཡང་ཅིག་འགྲེལ་བཤད་རྒྱས་པ་ཅིག་གསུང་རོགས་གནང་དང་། Can you elaborate on that a little bit? This is really one of the most important things to try to make people understand. འདི་མི་རྣམས་ལ་གནས་ཚུལ་དེ་རྒྱུས་ལོན་བྱེད་ཐབས་ཀྱི་ཐབས་ལམ་ཞིག་ཡིན། ངས་གོང་དུ་བཤད་པ་ལྟར། དྲང་བདེན་འཐབ་རྩོད་ཟེར་བ་དེ་ནག་ཉེས་འཛུགས་པ་དང་ཁྲིམས་གཅོད་བྱེད་པ། ཉེས་ཅན་པ་ཚོ་བཙོན་ཁང་ལ་འཇུག་རྒྱུ་གཅིག་པོ་དེ་མ་རེད། དྲང་བདེན་འཐབ་རྩོད་ཟེར་བ་དེ་ནག་ཉེས་དང་དོན་རྐྱེན་ཞིག་གིས་མི་གཅིག་ལ་ཡིན་ནའང་འདྲ། མི་བརྒྱ་ཕྲག་མང་པོ་ཤུགས་རྐྱེན་ཐེབས་ནའང་འདྲ། And it is a pursuit of truth. གང་ལྟར་གནོད་འཚེ་ཕོག་ཏུ་བཅུག་པ་དེ་ངོས་ལེན་བྱེད་དུ་འཇུག་པའི་བདེན་པ་དོན་གཉེར་གྱི་བརྒྱུད་རིམ་ཞིག་རེད། ངས་གོང་ས་ཏཱ་ལའི་བླ་མ་མཆོག་གི་གསུང་ཞིག་ལུང་དྲངས་པ་ཡིན་ན། ཁོང་གིས་བསྐྱར་ཟློས་ཡང་ཟློས་ཀྱི་སྒོ་ནས་ཐེངས་མང་པོར་བོད་དོན་གྱི་གནད་འགག་གལ་ཆེ་ཞིག་འགན་འཁྲི་ལེན་དུ་འཇུག་རྒྱུ་དེ་ཡིན་གསུངས་ཡོད་རེད། ངས་གོ་བ་ལེན་སྟངས་བྱས་པ་ཡིན་ན། འགན་འཁྲི་ལེན་པ་ཟེར་བ་དེ་དམངས་གཙོའི་རྒྱལ་ཁབ་ཁག་གི་ཁྲིམས་ལུགས་ཀྱིས་ཇི་མ་ཇི་བཞིན་ཞིབ་འཇུག་བྱས་ནས་རྩད་གཅོད་བྱེད་ཀྱི་ཡོད་པ་དེ་གོ་དགོས་པའི་དོན་གཅིག་མིང་གི་རྣམ་གྲངས་ཤིག་རེད། Investigate, find out. It is important for the victims, for the history of the people. འདི་མནར་གཅོད་མྱོང་མཁན་ཚོ་དང་མི་རིགས་དེའི་ལོ་རྒྱུས། དམངས་གཙོ་བསྐྱར་འཛུགས་བཅས་ལ་གལ་འགངས་ཆེན་པོ་ཡིན། So in a sense, དེ་འདྲ་ཡིན་ན་ཅིག་ལོ་མང་པོ་ཅིག་བཙོན་ཁང་གི་ནང་ལ་དོ་དམ་བྱས་པ་དང་ད་ག་ནང་བཞིན་ཅིག་དཀའ་སྡུག་ཚད་མེད་མྱངས་པའི་མི་ཅིག་ལ་ཆ་བཞག་པ་ཡིན་ན། ཅིག་ཁྲིམས་དཔོན་ཞིག་གི་མདུན་དུ་རང་གི་དཀའ་སྡུག་གི་མྱོང་ཚོར་འདི་ཚོའི་དཔང་རྟགས་དང་ཁུངས་སྐྱེལ་ར་སྤྲོད་བྱེད་ཡས་ཀྱི་གོ་སྐབས་ཅིག་ཐོབ་པ་ཙམ་དེ་ཉིད་ཀྱིས་ཅིག་དྲང་བདེན་གྱི་ཁྲིམས་གཅོད་ཅིག་བྱུང་སོང་སྙམ་པའི་དམིགས་བསལ་གྱི་ཚོར་སྣང་འདྲ་བོ་ཡོང་གི་ཡོད་པ་འདྲ་རེད་བ། You should have seen Palden Gyatso before he ཁྱེད་རང་གིས་དཔལ་ལྡན་རྒྱ་མཚོ་ཁྲིམས་ཞིབ་པའི་མདུན་ལ་ཞུ་གཏུག་བྱེད་དུ་མ་སོང་གོང་དང་ཞུ་གཏུག་བྱས་པའི་གཞུག་གི་ཁྱད་པར་གཉིས་མཐོང་དགོས་པ་ཡིན། ཞུ་གཏུག་མ་བྱས་གོང་དུ་ཁོང་ཧ་ཅང་སྐམ་པོ་དང་གདོང་ལ་གནོན་ཤུགས་ཡོད་པ་ངས་ནམ་ཡང་བརྗེད་ས་མ་རེད། His change had changed so much so that a Spanish reporter ཁོང་ཁྲིམས་ཁང་ནས་ཕྱི་ལ་ཐོན་ཡོང་དུས་དགའ་ནས་བྲོ་འཁྲབ་པ་རེད། དེ་འདྲ་བྱེད་དུས་སི་པན་གྱི་གསར་འགོད་པ་ཞིག་གིས་དཔལ་ལྡན་རྒྱ་མཚོས་སི་པན་གྱི་ཧྥ་ལེ་མིན་གོ་ཞབས་བྲོ་འཁྲབ་ཀྱི་ཡོད་པ་རེད་བསམ་པ་རེད། གང་ལ་ཞེ་ན་འཁྲབ་སྟངས་དེའི་གར་སྟངས་ཁག་ཅིག་འདྲ་བོ་ཡོད་པས་རེད། དོན་དངོས་ལ་དེ་ཁོང་གི་སྙིང་ནད་སངས་པའི་ཉམས་འགྱུར་རེད། འདི་ལ་མི་ཚོས་རིན་ཐང་བརྩི་དགོས་པ་དང་། འདི་འཕྲལ་དུ་སྟོབས་ཆེན་ཞིག་གི་ཁ་གཏད་དུ་ཉམ་ཆུང་ཞིག་གིས་གཅོག་གི་ཡོད་པའི་ཆབ་སྲིད་ཀྱི་གོ་བ་མི་ལེན་པ་དང་། ང་ཚོ་འབག་བཙོག་འགྲོ་རྒྱུའི་བརྒྱུད་རིམ་དེ་ཚོ་འབྲེལ་བ་མེད་ལེན་དུ་ The process, we stay out of it, and the thing that makes us stay ང་ཚོ་ཆབ་སྲིད་ཀྱི་གོ་དོན་དེ་ཚོའི་ཤུགས་རྐྱེན་མ་ཐེབས་པར་རྦད་དེ་འདུག་མི་ཐུབ། ང་ཚོས་བློ་གཅིག་སེམས་གཅིག་གིས་མནར་གཅོད་མྱོང་མཁན་ཚོ་དང་ཁོང་ཚོའི་བཟའ་མི་རྣམས་ལ་བསམ་བློ་གཏོང་དགོས། ང་ཚོའི་ལས་དོན་རྒྱུན་འཁྱོངས་བྱེད་ཐུབ་པའི་སྟོབས་ཤུགས་ཡང་དེ་ནས་བྱུང་བ་རེད། And this is what drives us. I see. Now, in 2009, due to various reasons, དེ་ནས་2009གི་ལོ་ལ་རྒྱུ་མཚན་འདྲ་མིན་དང་ཤུགས་རྐྱེན་འདྲ་མིན་ཅིག་ལ་བརྟེན་བྱས་སི་པེན་གྱི་རྩ་ཁྲིམས་ཁྲིམས་ལུགས་ལ་ཡང་འགྱུར་བ་ཕྱིན་པའི་རྐྱེན་གྱིས་ཡོངས་ཁྱབ་ཁྲིམས་འཛིན་གྱི་དབང་ཚད་ཀྱི་ཁྱབ་འོག་ཏུ་སི་པེན་གྱི་མི་སེར་ཚོ་དང་ཐད་ཀར་འབྲེལ་བ་ཡོད་པའི་ཁ་མཆུ་གྱོད་གཞི་འདིའི་རིགས་ཐོག་ལ་ཡང་ཤུགས་རྐྱེན་བྱུང་ཡོད་རེད་པ། བྱས་ཙང་འདིས་ཅིག་ཁྱེད་རང་གི་ཁ་མཆུ་གཅིག་གི་ཐོག་ལ་ཡང་ཤུགས་རྐྱེན་བྱུང་ཡོད་པ་འདིའི་སྐོར་ཅིག་གསུང་རོགས་གནང་དང་། That impacted one of your lawsuits. Yeah. Tell us, please. This was very unfortunate due to the pressure of Chinese government. རེད། འདི་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་བྱུང་བའི་ཧ་ཅང་གི་བློ་ཕམ་གྱི་གནས་ཚུལ་ཞིག་རེད། ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པས་ངོ་རྒོལ་བྱེད་མིན་ལ་མ་ལྟོས་པར་སི་པན་གཞུང་གིས་རང་གི་རྩ་ཁྲིམས་ལ་བསྒྱུར་བཅོས་བཏང་ནས། ཡོངས་ཁྱབ་ཀྱི་ཁྲིམས་འཛིན་དབང་ཚད་དེ་སི་པན་གྱི་ས་ཐོག་ཏུ་ཧ་ལམ་ལག་ལེན་བསྟར་ཐབས་མེད་པའི་ཚད་ངེས་ཅན་ཞིག་ལ་གྱུར་སོང་། Limitations to the application of universal justice in Spain, which was actually well known for being the most according སི་པན་གྱི་ཁྲིམས་ལ་མཚོན་པ་ཡིན་ན། རྒྱལ་སྤྱིའི་གྲོས་མཐུན་དེ་ཧ་ཅང་ཐག་ཉེ་བོ་ཡོད་པའི་ཁྲིམས་སྐད་གྲགས་ཅན་དང་ཆེས་ཡར་ཐོན། བཅའ་ཁྲིམས་མཆོག་ཏུ་གྱུར་པ་ཞིག་ཡིན། ཡིན་ནའང་ཁོང་ཚོས་བཅའ་ཁྲིམས་ལ་བསྒྱུར་བཅོས་བཏང་ནས་མནར་གཅོད་མྱོང་མཁན་དེ་སི་པན་གྱི་མི་ཁོངས་ཡིན་དགོས་པ་དང་སི་པན་ལ་འབྲེལ་བ་ཡོད་པ་ཞིག་ཡིན་དགོས་ཟེར་གྱི་ཡོད། But the first case ཡིན་ནའི་1972ནས་2004ལོའི་ཁ་མཆུ་དང་པོ་འདིའི་ནང་ལ་གྱོད་འཛུགས་བྱེད་མཁན་གཅིག་སི་པན་གྱི་མི་སེར་ཡིན་ཙང་ཁ་མཆུ་འདི་འགྲོ་བཞིན་པ་རེད་པ། He's a Spanish citizen. But I think there is more to it than that. ད་ག་རང་རེད། ཡིན་ནའང་དེ་ཙམ་གྱིས་ཚད་ཀྱི་མ་རེད། གཞུང་གི་བཅའ་ཁྲིམས་བསྒྱུར་བཅོས་བཏང་བ་དེ་ལ་བརྟེན་ནས་ཁྲིམས་ཞིབ་པ་ཚོར་ཁ་མཆུ་འདི་མུ་མཐུད་དུ་ཉན་ཞིབ་བྱེད་དགོས་མིན་དབྱེ་ཞིབ་བྱེད་ཆོག་པའི་རང་དབང་ཡང་གང་འཚམ་ཡོད། There's always ways to bypass those changes. བཅའ་ཁྲིམས་བསྒྱུར་བཅོས་བཏང་བ་དེ་བརྒྱུད་མི་དགོས་པ་ཡང་མང་པོ་ཅིག་ཡོད་རེད། ཁྲིམས་ཞིབ་པ་དེས་རྩོད་པ་རྒྱག་ཆོག་གི་རེད་ལ། ཁོང་གིས་རྩ་ཁྲིམས་ཁྲིམས་ཁང་ལ་བཅའ་ཁྲིམས་བསྒྱུར་བཅོས་བཏང་བ་འདིས་ང་ཚོས་ཁ་མཆུ་འདི་བདག་པོ་མ་བརྒྱབ་པ་ཡིན་ན། མནར་གཅོད་མྱོང་མཁན་དེ་རྣམས་ལམ་སྲོལ་གྱི་དཀའ་སྒྲོག་ནང་དུ་འཇོག་དགོས་ཐུག་རྒྱུ་རེད་ཅེས་འགྲེལ་བཤད་རྒྱག་ཆོག་གི་རེད། It's an ongoing case. There is ཁ་མཆུ་འདི་མུ་མཐུད་དུ་འགྲོ་བཞིན་པའི་གྱོད་གཞི་ཞིག་ཡིན་པས། ཡོངས་ཁྱབ་ཀྱི་ཁྲིམས་འཛིན་དབང་ཚད་ཕྱིར་འཐེན་བྱས་པ་དེ་ཁྲིམས་མཐུན་ཡིན་མིན་ལའང་རྩོད་པ་མང་པོ་ཅིག་ཡོང་གི་ཡོད། དེར་བརྟེན་ཁྲིམས་ལུགས་ཀྱི་ངོ་བོ་མགོ་རྙོག་ཆེ་བ་མང་པོ་ཞིག་འདི་ལ་འདུས་ཡོད། ངས་དེ་ལ་འགྲེལ་བཤད་མཁས་པོ་ཞིག་རྒྱག་ཐུབ་ཀྱི་མི་འདུག་ཁྲིམས་ཞིབ་པས་མནར་གཅོད་མྱོང་མཁན་གཅིག་སི་པན་བ་ཡིན་དགོས་ཟེར་བ་དེ་གཅིག་པོ་མ་རེད། རྒྱུ་མཚན་གཞན་པའང་ཡོད། Not only that, but he's continued and he has accepted the war crime. ཁོང་གི་ཁ་མཆུ་དེ་སྒོ་མ་བརྒྱབ་པ་ཧ་ཅང་གི་སྙིང་སྟོབས་ལྡན་པ་དང་། དེའི་ཐོག་ལ་ཁོང་གི་ཁ་མཆུ་དེ་སྔར་བཞིན་དམག་འཁྲུག་གི་ནག་ཉེས་དུ་བཙུགས་ཡོད། རྒྱ་ནག་གཞུང་གིས་དམག་འཁྲུག་གི་ནག་ཉེས་བསགས་པ་ནག་ཉེས་ཐེ་བ་ཞིག་ལ་ངོས་འཛིན་བྱས་པ་རེད། གལ་སྲིད་ཁྱེད་རང་གི་ཁྲིམས་ཁང་གི་ཡིག་ཆ་ཚང་མ་ཀློག་པ་ཡིན་ན། བོད་དེ་གཞན་གྱི་དབང་སྒྱུར་འོག་ཏུ་ཚུད་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་ཐོབ་ཡོད། བར་སྐབས་ཤིག་ཏུ་བཅའ་ཁྲིམས་བསྒྱུར་བཅོས་བཏང་རུང་། ང་ཚོས་རང་གི་ཁྲིམས་འཛིན་ལམ་ལུགས་དང་ཁྲིམས་གཅོད་པའི་ཀུན་སྤྱོད་བཅས་ལ་ཡིད་ཆེས་བྱེད་དགོས་པ་དང་། མཚམས་རེ་ཁྲིམས་ཞིབ་པའི་བློ་ཁ་བསྒྱུར་རྒྱུ་ལས་སླ་བོ་ཞིག་མིན། Not so easily convinced. I'm not saying that the other judge didn't have reasons to close it. ངས་ཁྲིམས་ཞིབ་པ་གཞན་པ་དེ་རྒྱུ་མཚན་མེད་པར་ཁ་མཆུ་འདི་སྒོ་བརྒྱབ་པ་རེད་ཟེར་གི་མེད། ཁོང་ལ་རྒྱུ་མཚན་ཡོད་ངེས་རེད། ཁོང་ཚོ་ཧ་ཅང་གི་ཆེད་ལས་པ་དང་ཀུན་སྤྱོད་ཐོག་ཏུའང་ལྷག་བསམ་རྣམ་དག་རེད། ཡིན་ནའང་ཁྲིམས་ལ་གོ་བ་བླངས་ནས་ལག་ལེན་བསྟར་དགོས་པའི་སྐབས་སུ་མཐུན་ཕྱོགས་དང་ལྡོག་ཕྱོགས་གང་རུང་ཞིག་ལ་ཐག་གཅོད་བྱེད་དགོས་པ་རེད། ཁ་མཆུ་འདིའི་སྐབས་སུ་མི་རིགས་རྩ་མེད་བཏང་བ་ནག་ཉེས་ཤིག་ལ་ངོས་འཛིན་བྱས་ནས་ཁྲིམས་ཐོག་ཏུ་སྐྱེལ་ཐུབ་ཡོད་པ་དང་། དེའི་ཐོག་ལ་ཁོང་གིས་ཇི་ནི་ཝའི་དམག་འཁྲུག་གི་ནག་ཉེས་གྲོས་མཐུན་བཞི་བ་དེ་འདི་ཁ་སྣོན་བྱས་པ་རེད། And he is ready to keep hearing us. So that proves that ཁོང་གིས་ང་ཚོའི་ཁ་མཆུ་དེ་མུ་མཐུད་དུ་ཉན་རྒྱུའི་གྲ་སྒྲིག་འདུག་དེས་ཅི་ཞིག་སྟོན་གྱི་ཡོད་པ་རེད་ཟེར་བ་ཡིན་ན། ཐབས་སྡུག་ཤོས་དེ་ལའང་བདེན་པ་མཐའ་གསལ་ཡོང་གི་ཡོད་པ་དང་། བདེན་པ་མཐའ་གསལ་ཡོང་རྒྱུ་དེ་ཞིབ་ཚགས་དང་བརྒྱུད་རིམ་འགོར་པོ་ཞིག་ཡིན་ན་ཡང་། བདེན་པ་མཐའ་གསལ་ཡོང་ཐབས་ཀྱང་ཁུངས་སྐྱེལ་བརྟན་པོ་དང་ཡིག་ཆ་ཁུངས་ལྡན། མཁས་པ་དང་མིག་མཐོང་བདེན་དཔང་པ་བརྟན་པོ་དེ་དག་ལ་བརྟེན་ནས་ཁྲིམས་སར་བདེན་པ་མཐའ་མ་གསལ་བར་དུ་འཐབ་རྩོད་བྱེད་དགོས། Feeding that truth into the courtroom, not into འདི་གསར་འགྱུར་བརྒྱུད་རིམ་ཁག་ལ་དྲིལ་བསྒྲགས་དང་ཡིག་ཆ་གསོག་འཇོག་གཅིག་པུ་ཅིག་མིན། I don't quite follow how a legal action that མི་རིགས་རྩ་མེད་དང་འགྲོ་བ་མི་རིགས་ལ་གནོད་འཚེའི་ཁྲིམས་འགལ་གྱི་ཉེས་སྤྱོད་དང་། ད་ག་ནང་བཞིན་སྡུག་སྦྱོང་མནར་གཅོད་སོགས་ཀྱི་ནག་ཉེས་གྱོད་འཛུགས་བྱས་པའི་ཁྲིམས་གཏུག་གི་ལས་འགུལ་ཞིག་ཨ་ནི་བོད་ཀྱི་ཐོག་ལ་ཡང་བཙན་འཛུལ་གྱི་སྲིད་དོན་གྱི་ཁྱབ་ཁོངས་སུ་འབྲེལ་བ་ག་འདྲ་ཞིག་ཆགས་ཀྱི་རེད། How does the fact, or especially in light of the fact that དམིགས་བསལ་སི་པེན་ཐེ་བའི་རྒྱལ་ཁབ་མང་པོ་ཅིག་གིས་ཅིག་བོད་འདི་བཙན་འཛུལ་འོག་ལ་ཡོད་པའི་རྒྱལ་ཁབ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་མེད་ཙང་། འདི་ག་འདྲ་སེ་ཡོང་གི་རེད། Well, when we asked the judge to consider this additional crime against the Fourth Geneva Convention, we རེད། ང་ཚོས་ཁྲིམས་ཞིབ་པར་ཇི་ནི་ཝའི་དམག་འཁྲུག་གི་ནག་ཉེས་གྲོས་མཐུན་ཁ་མཆུ་འདི་ཁ་སྣོན་བྱས་ཡོད་པ་དེ་དགོངས་པ་བཞེས་རོགས་ཟེར་དུས། ང་ཚོས་ཡིག་ཆ་ཤོག་གྲངས་ཕྱེད་ཀ་ཙམ་ཕུལ་ནས་དེ་ལྟར་ཞུས་པ་ཞིག་མིན། ང་ཚོས་ཁུངས་སྐྱེལ་ར་སྤྲོད་འདང་ངེས་ཤིག་ཕུལ་ཡོད། དཔེར་ན་ལོ་རྒྱུས་ཀྱི་དཔེ་དེབ་ཁག་ལ་ཐོན་པའི་གནས་ཚུལ་ཁག་གི་ཐོ་གཞུང་དང་། དེ་མིན་པའི་ཡིག་ཆ་མང་དག་ཅིག་ཕུལ་ནས་བོད་ལ་དབང་སྒྱུར་བྱས་ཡོད་པ་དེ་དམག་གི་དབང་སྒྱུར་བྱས་ཡོད་པ་ར་སྤྲོད་བྱས་ཡོད། Really hard to prove the opposite because it was. And we ལོ་རྒྱུས་ཐོག་ཏུ་བོད་རྒྱ་ནག་གིས་བཙན་འཛུལ་བྱས་པ་ཞིག་མ་ཡིན་པ་སྒྲུབ་ཁག་པོ་རེད། བོད་རྒྱ་ནག་གི་དམག་གི་དབང་སྒྱུར་འོག་ཏུ་ཚུད་པ་རེད། ང་ཚོས་རྒྱལ་སྤྱིའི་མཁས་པ་བདུན་གདན་འདྲེན་བྱས་པ་དེའི་གྲས་སུ་བོད་རྒྱ་ནག་གི་དམག་གི་དབང་སྒྱུར་འོག་ཏུ་ཚུད་པ་དངོས་སུ་མཐོང་བའི་མིག་མཐོང་བདེན་དཔང་པ་ཞིག་ཀྱང་ཡོད། མི་དེས་རང་གི་གྲོང་གསེབ་དེ་དངོས་སུ་གནམ་གྲུ་དང་ལྕགས་ཁྲབ་འཁོར་ལོ་སོགས་ཀྱིས་དྲག་གནོན་བྱས་ནས་དམར་གསོད་བྱས་པ་དངོས་སུ་མཐོང་བ་བདེན་དཔང་བྱེད་དུ་བཅུག་ཡོད། འདིས་ཅི་ཞིག་མཚོན་གྱི་ཡོད་ཟེར་ན། ཁྲིམས་ཞིབ་པ་དང་གཞུང་གི་ཁྲིམས་རྩོད་པ། སྤྱིར་བཏང་ཡིན་ན་གཞུང་གི་ཁྲིམས་རྩོད་པས་སྲིད་གཞུང་གི་ལངས་ཕྱོགས་བཟུང་སྟེ་ཁ་མཆུ་དེ་མེད་པར་གཏོང་གི་རེད། ཁྲིམས་ཞིབ་པས་དེ་ལ་ཉན་ཞིབ་བྱེད་དགོས་པའི་ལས་འགན་ཡོད་པ་དང་། གཞུང་གི་ཁྲིམས་རྩོད་པས་དེ་ལ་བསམ་འཆར་བྱེད་དགོས། In this case, both the state prosecutor and the judge said that we didn't even need to present the set of five or seven ཁ་མཆུ་འདིའི་སྐབས་སུ་ཁྲིམས་ཞིབ་པ་དང་གཞུང་གི་ཁྲིམས་རྩོད་པ་གཉིས་ཀས་ང་ཚོས་རྒྱལ་སྤྱིའི་མཁས་པ་དྲུག་བདུན་ཞིག་དང་མིག་མཐོང་བདེན་དཔང་པ་ཚོ་འབོད་འགུག་བྱེད་དགོས་པ་མི་འདུག་ཁྱོད་ཚོས་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོས་བོད་རྒྱ་ནག་གི་དམག་གི་དབང་སྒྱུར་འོག་ཏུ་ཚུད་པ་ཁུངས་སྐྱེལ་ར་སྤྲོད་གསལ་བོ་བྱེད་ཐུབ་སོང་ཟེར་ཁས་བླངས་པ་རེད། དམག་གི་དབང་སྒྱུར་བྱས་པའི་རྗེས་སུ་རྒྱ་ནག་གི་མི་འབོར་བོད་ལ་གནས་སྤོར་བྱས་པ་དང་། བོད་ལ་མེ་འཁོར་ལྕགས་ལམ་མཐུད་ནས་རྒྱ་ནག་གི་མི་འབོར་གནས་སྤོར་བྱས་པ་བརྗོད་མི་དགོས། ད་དུང་ཡང་མུ་མཐུད་དུ་མི་འབོར་གནས་སྤོར་བྱས་ནས་ས་གནས་ཁག་ཅིག་ལ་བོད་པ་ཚོ་རང་ཡུལ་དུ་གྲངས་ཉུང་མི་རིགས་ཤིག་ལ་འགྱུར་ཡོད། Mass transferring population to the point where in some areas Tibetans are a minority in their own country. འདི་ཚོ་ཁུངས་སྐྱེལ་ར་སྤྲོད་བྱེད་རྒྱུ་ཁག་པོ་ཞིག་མ་རེད། ང་ཚོས་རྒྱ་ནག་གི་མི་འབོར་བརྒྱ་ཆ་ཞིག་བོད་ལ་གནས་སྤོར་བྱས་པ་ཁུངས་སྐྱེལ་བྱས་པ་དང་། བོད་རྒྱ་ནག་གི་བཙན་བཟུང་འོག་ཏུ་ཚུད་ཡོད་པ་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་ཞིག་རེད། ཁོང་ཚོས་འདི་ཇི་ནི་ཝའི་གྲོས་མཐུན་ཐེངས་བཞི་བའི་དགོངས་དོན་དང་རྒྱབ་འགལ་ཡིན་པ་ངོས་ལེན་བྱས་སོང་། འདི་ལ་དམག་འཁྲུག་གི་ནག་ཉེས་ཟེར་གི་རེད། They recognize that that goes against the Fourth Geneva Convention. And that's called a war crime. I see. Some people, because the word genocide མི་རིགས་རྩ་མེད་ཀྱི་བརྗོད་ཚིག་འདི་ཅིག་དམག་ཆེན་གཉིས་པའི་སྐབས་ལ་འཇར་མན་གྱི་མི་རིགས་རྩ་མེད་ཀྱི་ལོ་རྒྱུས་དེ་དང་ འབྲེལ་བ་ཡོད་པ་ཅིག་ཡིན་ཙང་། མི་མང་པོ་ཅིག་ལ་མི་རིགས་སྡེབ་གསོད་ཀྱི་ཚིག་འདི་ཚོར་སྐྱེན་ཆེ་བའི་གནད་དོན་ཅིག་ཡིན་ཙང་། མི་འགའ་ཞིག་གིས་ད་ཉེས་འཛུགས་འདི་ལ་ཡང་ངོས་ལེན་མེད་པའི་ཁྲིམས་གཅོད་ཅིག་ཡོང་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་རེད། བྱས་ཙང་གལ་སྲིད་འདི་འདྲ་བྱུང་བ་ཡིན་ན་ཅིག་མ་འོངས་པ་ལ་ཁྲིམས་གཅོད་ཀྱི་དཔེ་མཚོན་ངན་པ་ཅིག་གསར་གཏོད་བྱེད་སྲིད་ཀྱི་མ་རེད་པས། In the future? Is that a I really don't think so, because the evidence has been piling up for the last 50 years of ངས་དངོས་གནས་དེ་འདྲ་ཞིག་འབྱུང་གི་རེད་བསམ་གྱི་མི་འདུག་གང་ལ་ཞེ་ན། དཔང་རྟགས་དེ་ནི་འདས་པའི་ལོ་50་ལྷག་ལ་གསོག་ཉར་བྱས་པ་རེད། འདི་སྤེན་གྱི་ཁྲིམས་ཁང་ཞིག་གིས་ཁ་མཆུ་འདི་བདག་པོ་བརྒྱབ་པ་གཅིག་པོ་མ་རེད། ཁ་མཆུ་འདིའི་དཔང་རྟགས་རྣམས་ལ་བདེན་པ་ཡིན་མིན་ལ་ཐེ་ཚོམ་སྤུ་ཙམ་མི་འདུག Without a shadow of a doubt, present the characters of genocide. That is an admission that, of course, it still དེ་ལ་མི་རིགས་རྩ་མེད་ཀྱི་རྣམ་པ་ཚང་གི་འདུག་ཅེས་གསལ་བོ་འཁོད་ཡོད། འདི་ལ་ད་དུང་ཡང་རྩད་གཅོད་བྱེད་དགོས་ཀྱང་དོན་དངོས་ལ་ངོས་ལེན་བྱས་པ་ཞིག་རེད། ཁ་མཆུ་འདི་དག་འབུད་པ་ཚོ་ནག་ཉེས་སྣ་ཚོགས་ཤིག་ཡོད་པའི་ཁ་མཆུ་ཞིག་རེད། གལ་སྲིད་ཁ་མཆུ་འདི་བདག་པོ་རྒྱག་ཏུ་བཅུག་དགོས་ན་དེ་ལ་དཔང་རྟགས་ཚུལ་བཞིན་སྤྲོད་དགོས་པ་དང་། དེ་ལྟར་མེད་ན་ཁྲིམས་ཁང་ལ་སླེབས་ཐུབ་ཀྱི་མ་རེད། So what the court is saying is that there is no doubt that the genocide has been committed, and now let's investigate the specifics. ཁྲིམས་ཁང་གིས་ཅི་ཞིག་བཤད་བཞིན་ཡོད་ཟེར་ན། མི་རིགས་རྩ་མེད་བཏང་བ་ཐེ་ཚོམ་མེད་པ་ཞིག་རེད་ཟེར་གྱི་ཡོད། ད་ལྟ་དག་འབུད་པ་ཚོ་བཙུགས་པའི་ནག་ཉེས་ཀྱི་ཞིབ་ཆ་ཁག་ལ་ཞིབ་འཇུག་བྱེད་དགོས་པ་དང་། དག་འབུད་པ་ཚོ་ཁྲིམས་ལ་སྦྱོར་ཐུབ་རྒྱུ་ཡིན་མིན་དེ་དཀའ་ལས་ཁག་པོ་རེད། དོན་དངོས་སུ་ཁོང་ཚོ་ཁྲིམས་ལ་སྦྱོར་རྒྱུའང་དཀའ་ནའང་། ཁྲིམས་ལ་སྦྱོར་སྲིད་པ་ཞིག་རེད། དེ་ནས་དག་འབུད་པ་འདིར་ནག་ཉེས་འདི་འཛུགས་དགོས་ཟེར་ནས་དབྱེ་ཞིབ་བྱེད་རྒྱུ་ཧ་ཅང་མགོ་བོ་རྙོག་པོ་རེད། ཡིན་ནའང་བོད་ལ་མཚོན་ན་ཅི་ཞིག་བྱུང་བ་རྣམས་ཁྲིམས་སར་སྐྱེལ་རྒྱུ་ལས་ལས་ཐབས་གཞན་པ་མེད། འདི་ལ་གནས་ཚུལ་ཆ་ཚང་འཛོམས་དགོས། And then it is a fair game to you say what you think is the evidence and the judges will ཁྱེད་རང་གིས་སོ་སོའི་དཔང་རྟགས་ག་རེ་ཡིན་མིན་དེ་འགྲེལ་བཤད་བརྒྱབ་པ་དང་། གལ་སྲིད་ཁྲིམས་ཞིབ་པ་དེ་ལ་མོས་མཐུན་མེད་ན་མེད་ཟེར་གི་རེད། འདི་འདྲ་མཉམ་གྱི་འཐབ་རྩོད་ཅིག་རེད། ང་ཚོས་གཏན་ནས་ཁྲིམས་གཏུག་མ་བྱས་ན་ཁོང་ཚོ་རྦད་དེ་ཉེས་ཡངས་ལ་བཏང་བ་རེད། མཐའ་མཇུག་དེ་དག་འབུད་པ་འདི་ལ་མི་རིགས་རྩ་མེད་བཏང་བའི་ནག་ཉེས་མི་འདུག་ཁོ་ལ་མི་100་མནར་གཅོད་བཏང་བའི་ནག་ཉེས་འདུག་ཟེར་སྲིད་པ་རེད། དེ་ལྟར་བྱུང་བ་ཡིན་ན་ང་ཚོ་མ་མཐའ་ཡང་བདེན་པ་ཅུང་ཟད་དང་རྒྱལ་ཁ་ཅུང་ཟད་ཅིག་ཐོབ་པ་རེད། རྒྱལ་སྤྱིའི་ཁྲིམས་རྩོད་པའི་མཐུན་ཚོགས་ཀྱིས་བོད་རྒྱ་ནག་གི་བཙན་བཟུང་འོག་ཏུ་ཚུད་པའི་ཐག་གཅོད་ཐེངས་གཉིས་བྱས་པ་རེད། ཁོང་ཚོས་ཅི་ཞིག་བཤད་པ་དེ་གོ་དོན་མ་རྟོགས་པར་བཤད་པ་ཞིག་མ་རེད། ལོ་རྒྱུས་ཀྱི་དཔང་རྟགས་ཐོ་གཞུང་དུ་ཧ་ཅང་ཁུངས་ལྡན་རེད། སྤེན་གྱི་ཁྲིམས་ཁང་ཞིག་གིས་དེ་ལྟར་ཐག་གཅོད་བྱས་པ། ཁྲིམས་ཁང་ཞིག་གིས་བོད་རྒྱ་ནག་གི་བཙན་བཟུང་འོག་ཏུ་ཚུད་པ་ངོས་ལེན་བྱས་པ་ཐེངས་དང་པོ་དེ་རེད་མ་གཏོགས། མཁས་པ་དང་ཉམས་ཞིབ་པ། ཆེད་ལས་པ་སོགས་ཀྱིས་སྔ་མོ་ནས་དེ་ལྟར་བཤད་པ་རེད། ང་ཚོས་ཁ་མཆུ་དེ་ཁྲིམས་ཁང་གིས་བདག་པོ་རྒྱག་པ་ཁོ་ན་དགའ་དགོས། དེ་ནས་ཁྲིམས་ཐོག་ནས་གནས་ཚུལ་ཅི་ཞིག་འབྱུང་རྒྱུ་ཡིན་མིན་གཞི་ནས་ལྟ་རྒྱུ་རེད། The cases have been accepted in order to see what else the justice I understand. Obviously, the defendants in this case. གྱོད་གཞི་འདི་དང་འབྲེལ་བ་ཡོད་པའི་རྒྱ་ནག་གི་དཔོན་རིགས་མི་བདུན་ཡོད་པ་འདི་ཚོས་ཅིག་ཁྲིམས་ལུགས་ཀྱི་བརྒྱུད་རིམ་འདིའི་ནང་ལ་ཡང་མཉམ་འབྲེལ་བྱེད་ཀྱི་མེད་པ་འདྲ། Process of et cetera. ཡིན་ནའི་གལ་སྲིད་གྱོད་གཞི་འདི་ལམ་ལྷོང་བྱུང་བའམ་ཡང་ན་ཁྲིམས་གཅོད་ཅིག་བྱུང་བ་ཡིན་ན་ཅིག་རྒྱ་ནག་གི་དཔོན་རིགས་འདི་ཚོའི་ཐོག་ལ་མཇུག་འབྲས་ག་རེ་ཡོང་སྲིད་ཀྱི་རེད། What is the possible outcome for these Chinese officials? The possible outcome is that the judge is actually in the last phase of the case. It's called ཁ་མཆུ་འདི་གྲུབ་འབྲས་ཅིག་ཐོན་སྲིད་པ། ཁྲིམས་ཞིབ་པས་ཁ་མཆུ་འདི་ཉན་ཞིབ་མཇུག་བསྡོམས་སྐབས་སུ་ང་ཚོའི་ཞུ་གཏུག་ལ་ཉན་ནས་འགྲིག་སོང་། ཁོང་གིས་དག་འབུད་པ་ཚོ་རང་ཉིད་དཀར་འདོན་བྱེད་དུ་འཇུག་རྒྱུ་ཡིན་ཟེར་གི་འདུག་རྒྱ་ནག་གཞུང་གིས་ང་ཚོ་ནམ་ཡང་ཁྲིམས་ཁང་ལ་ཡོང་རྒྱུ་མིན། དེ་ལ་ལན་འདེབས་ཀྱང་བྱེད་རྒྱུ་མིན། གང་ལ་ཞེ་ན་ཁ་མཆུ་དེ་དུས་རྒྱུན་ལྟར་རྫུན་སྒྲིག་ཤ་སྟག་རེད། ཁོང་ཚོས་ཁྲིམས་ཁང་གཉིས་ཀར་ཡི་གེ་བཏང་ནས་སྤེན་གྱི་མང་གཙོ་དང་ཁྲིམས་འཛིན་ལམ་ལུགས་ལ་བརྩི་འཇོག་གཏན་ནས་མེད་པར་སྤེན་གྱི་སྲིད་འཛིན་ལ་ཁ་མཆུ་དེ་སྒོ་བརྒྱབ་ཟེར་བ་རེད། Respond or anything because it's all based on lies, you know, the usual thing, and they have written རྒྱ་ནག་གཞུང་ནས་མཉམ་འབྲེལ་བྱེད་གི་མེད་པ་དང་། ཁོང་ཚོས་རང་ལ་ནག་ཉེས་མེད་པའང་དག་འབུད་ཀྱང་བྱེད་གི་མེད་པས། ང་ཚོས་ཁྲིམས་ཞིབ་པར་རྒྱལ་སྤྱིའི་འཛིན་བཟུང་གི་བཀའ་རྒྱ་གཏོང་དགོས་ཞེས་འབོད་སྐུལ་བྱས་ཡོད། དེའི་གོ་དོན་དུ་མི་དེ་ཚོ་ཁྲིམས་ལ་སྦྱོར་ཐུབ་པ་དང་། ནག་ཉེས་ནང་དུ་ཚུད་པའི་མི་དེ་ཚོས་རང་ཉིད་དག་འབུད་བྱས་ཀྱང་མ་བྱས་ཀྱང་། ཁོང་ཚོ་རྒྱ་ནག་ནས་ཕྱི་ལ་ཐོན་པ་ཡིན་ན། སྤེན་ལ་ཁྲིམས་ལུགས་མཉམ་འབྲེལ་གྱི་གྲོས་མཐུན་བཞག་ཡོད་པའི་རྒྱལ་ཁབ་ཁག་གི་མི་དེ་ཚོ་འཛིན་བཟུང་བྱེད་ཆོག་པ་དང་། རྒྱལ་ཁབ་ཕལ་ཆེ་བས་སྤེན་ལ་ཁྲིམས་ལུགས་མཉམ་འབྲེལ་གྱི་གྲོས་མཐུན་བཞག་ཡོད། ཕི་ནོ་ཆེ་ཡང་དེ་ལྟར་བྱས་ནས་འཛིན་བཟུང་བྱས་པ་རེད། We have asked him already to issue orders of international arrest. This would be What does that mean? That means that he thinks they are prosecutable འདི་ནི་དངོས་སུ་རྩིས་སྤྲོད་བྱེད་དང་མི་བྱེད་གནད་དོན་གཞན་པ་ཞིག་རེད། གལ་སྲིད་ཁོང་ཚོ་རྒྱ་ནག་ནས་ཕྱི་ལ་ཐོན་པ་དང་། རྒྱལ་སྤྱིའི་ཐོག་ཏུ་ཁོང་ཚོ་འཛིན་བཟུང་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་ཡིན་ན། མི་དེ་ཚོ་འཛིན་བཟུང་བྱེད་རྒྱུའི་ཉེན་ཁ་ཡོད། ཉེན་རྟོག་པས་བཀའ་བཏང་ནས་འཛིན་བཟུང་བྱེད་དགོས་པ་ལས། སྲིད་གཞུང་གིས་བཀའ་བཏང་ནས་འཛིན་དགོས་པ་ཞིག་མ་རེད། ཁྲིམས་ཞིབ་པས་ཉེན་རྟོག་པར་བཀའ་གཏོང་རྒྱུ་དེ་རེད། Then whether the extradition would take place is another matter. I see. If the country, should they travel outside of རིམ་པ་གཉིས་པ་དེ་མི་དེ་ཚོ་འཛིན་བཟུང་བྱེད་མཁན་རྒྱལ་ཁབ་དེས་རྒྱ་ནག་གི་མི་དེ་ཚོ་སི་པན་ལ་རྩིས་སྤྲོད་བྱས་ནས་ཁྲིམས་བཤེར་བྱེད་དུ་འཇུག་རྒྱུ་ཡིན་མིན་ལ་ཞིབ་འཇུག་བྱེད་དགོས་པ་དང་། འདི་རིམ་པ་གཉིས་པ་དེ་རེད། Order from judge to police. Then the next step would be that country would have to see if they could be sent to Spain for trial. I see. And that would be the other step. I see. So should such a judgment གལ་སྲིད་ཁྲིམས་གཅོད་འདི་འདྲ་བྱུང་བ་ཡིན་ན། རྒྱ་ནག་གི་དཔོན་རིགས་འདི་ཚོ་རྒྱ་ནག་ནང་ཁོངས་སུ་དོ་དམ་བྱས་པ་འདྲ་བོ་ཆགས་ཀྱི་མ་རེད་པས། They would in effect be imprisoned within China. Yeah. And there would be the evidence that, you know, a pointing finger. རེད། ཁོང་ཚོར་དཔང་རྟགས་ལྡན་པའི་ནག་ཉེས་ཤིག་བཙུགས་ཡོད་པ་དང་། ཁོང་ཚོ་ཉེས་ཡངས་ཐོབ་པའི་དུས་སྐབས་དེ་མཇུག་བསྒྲིལ་པ་རེད། གང་ལ་ཞེ་ན། ཁོང་ཚོའི་ཐོག་ལ་ཁྲིམས་ཁང་ཞིག་གིས་ངོས་ལེན་ཡོད་པའི་ནག་ཉེས་དེ་ཚོ་དུས་དང་རྣམ་པ་ཀུན་ཏུ་བཙུགས་ཡོད་པ་རེད། By a court. One final question. Yeah. You've said, ད་དེ་ནས་བཀའ་འདྲི་མཐའ་མ་འདི་ལ། ཁྱེད་རང་གིས་གསུང་ཡ་བྱས་པ་ཡིན་ན། གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཚོ་རེད། ད་ག་ནང་བཞིན་བོད་མིའི་ལས་འགུལ་གྱི་ཚོགས་པ་འདྲ་མིན་གྱིས་གཅིག་ཡོངས་ཁྱབ་ཁྲིམས་འཛིན་གྱི་དབང་ཚད་དང་རྒྱལ་སྤྱིའི་ཁྲིམས་ལུགས་ལག་ལེན་བསྟར་རྒྱུའམ། ཡང་ན་གནས་ཚུལ་འདི་ཚོའི་ཐོག་ལ་གཅིག་འཛེམ་ཟོན་བྱེད་པ་དང་གཅིག་སྙིང་སྟོབས་མེད་པ་འདྲ་བོ་ཞིག་འདུག་གསུང་གི་འདུག་བྱས་ཙང་འདིའི་རྒྱུ་མཚན་ག་རེ་རེད་དགོངས་ཀྱི་འདུག Using or being associated with the practice of, with the use of international law. Yeah. ད་ག་ནང་བཞིན་ཁྱེད་རང་གིས་བྱས་པ་ཡིན་ན་ཅིག་རྒྱལ་སྤྱིའི་ཁྲིམས་ལུགས་བེད་སྤྱོད་བྱེད་རྒྱུ་འདི་ཅིག་ཕན་ཐོགས་ཡོད་པའི་ལག་ཆ་འདྲ་བོ་ཅིག་རེད་དགོངས་ཀྱི་འདུག་གས། As a resource in their toolkit. I think it's more than viable. I think it's very important for any democracy. ངའི་སེམས་པར་ལག་བསྟར་རུང་བ་གཅིག་པོ་དེ་མ་རེད། ངས་བལྟས་ན་མང་གཙོ་གང་འདྲ་ཞིག་ཡིན་རུང་རྒྱལ་སྤྱིའི་ཁྲིམས་ལ་བརྩི་སྲུང་དང་ལག་ལེན་བསྟར་རྒྱུ་ཧ་ཅང་གལ་ཆེན་པོ་རེད། དེ་ལྟར་མི་བྱེད་པ་བློ་ལ་འཆར་ཐུབ་པ་ཞིག་ཡང་མ་རེད། བོད་པ་ཚོ་དེ་ལ་འདུན་པ་དེ་ཙམ་མེད་པ་དང་རྒྱབ་སྐྱོར་མེད་པའམ་ཡང་ན་ངོ་ཚ་བ་ཟེར་ན་རེད། གང་ལྟར་དྲི་བ་དེ་ཁོང་ཚོར་འདྲི་དགོས་པ་ཞིག་རེད། While you ask them, which I don't really know the answer because there's many people, many organizations, and their response is ཡིན་ནའང་ཁྱེད་རང་གིས་ཁོང་ཚོར་དྲི་བ་དེ་དྲིས་ཀྱང་ངས་ལན་དེ་ཤེས་ཐུབ་རྒྱུ་ཁག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་མི་མང་དྲགས་པ་དང་ཚོགས་པ་མང་དྲགས་ཏེ་རྒྱབ་སྐྱོར་བྱེད་རྒྱུ་དེ་ཤར་རྒྱག་ཡོང་ཐུབ་པ་ཞིག་མ་རེད། ཐོག་མར་ང་ཚོས་ལས་འགུལ་འདི་ཕྲག་ཏུ་བླངས་པའི་སྐབས་དེ་རྒྱབ་སྐྱོར་ཆེན་པོ་ཡོད། དེ་ནས་སི་པན་གྱི་ཁྲིམས་ཁང་ལ་མི་རིགས་རྩ་མེད་ཀྱི་ཁ་མཆུ་འཛུགས་གྲབས་ཡོད་པའི་སྐབས་དེ་གང་ས་གང་དུ་དངངས་འཚབ་ལངས་པའི་རྟགས་མཚན་ཞིག་ཐོན་སོང་། མནར་གཅོད་མྱོང་མཁན་ཚོའི་ངོས་ནས་ཀྱང་འདུན་པ་དེ་ཉམས་སོང་། And we always went along because we were fighting for the truth and because we had ཡིན་ནའང་ང་ཚོས་མཐའ་ལ་བཀར་ནས་སོང་བ་ཡིན། ང་ཚོས་བདེན་པ་ཞིག་རྩོད་ཀྱི་ཡོད། ང་ཚོས་མནར་གཅོད་མྱོང་མཁན་ཚོའི་བསམ་ཚུལ་ཤེས་པ་དང་ཁོང་ཚོས་ང་ཚོར་སྐུལ་ལྕག་གཏོང་གི་ཡོད། གནད་དོན་གཞན་པ་ཚང་མ་ང་ཚོས་གོ་སོང་། ང་ཚོས་འགྲེལ་བཤད་ཀྱང་བརྒྱབ་པ་ཡིན། ཁོང་ཚོ་དངངས་འཚབ་གང་ཙམ་ཞིག་ལངས་སོང་། ད་དུང་ཡང་ངོ་ཚ་ཅུང་ཟད་ཅིག་མེད་དུ་སྙམ། ང་སྒེར་གྱི་གོ་བ་ལེན་སྟངས་བྱས་པ་ཡིན་ན། མཚམས་རེ་བོད་པ་ཚོས་རྒྱབ་སྐྱོར་བྱེད་པ་དང་རྒྱབ་སྐྱོར་མི་བྱེད་པའི་རྒྱུ་མཚན་གྱི་འགྲེལ་བཤད་རྒྱག་ཁག་པོ་རེད། འདི་ལ་དབྱེ་ཞིབ་བྱེད་རྒྱུའང་དཀའ་ངལ་འདུག It's a mixture of either ignorance or fear. ངས་བལྟས་ན་དེ་མ་ཤེས་པའམ་ཡང་ན་སྐྲག་སྣང་གིས་རེད། མ་ཤེས་པ་རེད་ཟེར་དོན་དེ་ཁྲིམས་ལུགས་བརྒྱུད་ནས་འཐབ་རྩོད་བྱེད་རྒྱུ་དེ་བོད་པ་ཚོ་དང་བཙན་བྱོལ་བོད་གཞུང་གཉིས་ཀ་མཁས་པོ་མེད། ཁྱེད་རང་གིས་ང་ལ་དྲི་བ་འདི་དྲིས་པ་དེ་ངེས་པར་དུ་འགྲེལ་བཤད་རྒྱག་དགོས་པ་ཞིག་རེད། སྐྲག་སྣང་ཡིན་སྲིད་པ་ཞིག་རེད། གང་ལ་ཞེ་ན་ཆབ་སྲིད་དང་སྤྱི་ཚོགས། ཕྱི་འབྲེལ་སོགས་ཕྱོགས་གང་ཐད་ནས་ལྡོག་ཕྱོགས་ཀྱི་འབྲས་བུ་ཞིག་ཐོན་སྲིད་པའི་སྐྲག་སྣང་མིན་ནམ། ང་ཚོ་ཁ་གཏད་ཆེན་པོ་ཞིག་གིས་རྟག་ཏུ་རྒོལ་རྡུང་བྱེད་སྲིད་ཡོང་སྙམ་པའི་སྐྲག་སྣང་དེ་ཡོད་ཡོད་པ་ཡིན། དྲང་པོ་བཤད་ན་ང་ཚོས་དེ་ལས་བརྒལ་ཏེ་མདུན་སྐྱོད་བྱེད་དགོས་ཀྱི་འདུག And I think we must go beyond that, quite frankly. ད་ཁྱེད་རང་ཆ་བཞག་པ་ཡིན་ན་རྒྱ་མཚོའི་ཚན་རིག་གི་ཆེད་ལས་མི་སྣ་གཅིག་རེད། ད་ག་ནང་བཞིན་ཌོག་ཊར་ཧོ་སེ་ཟེར་བ་ཁོང་རང་། དངོས་ཁམས་རེད། ཅིག་ཁྲིམས་ལུགས་ཀྱི་དགེ་རྒན་ཅིག་རེད། རྣམ་པ་གཉིས་ཀྱིས་འདས་པའི་ལོ་10་ཙམ་གྱི་རིང་ལ་ཡ་རང་གི་མི་ཚེའི་དུས་ཡུན་རིང་པོ་ཅིག་ལས་དོན་འདིའི་ཐོག་ལ་བསྐྱལ་ཡོད་ཙང་། ཁྱེད་རང་གིས་ལས་གཞི་འདི་འགོ་འཛུགས་བྱས་པ་ནས་ད་ལྟ་བར་གྱི་ཅིག་ལས་དོན་གྱི་ཐོག་ལ་ཡ་སེམས་ཚོར་ག་རེ་ཡོང་གི་འདུག་དགའ་ཚོར་ག་རེ་ཡོང་གི་འདུག་ཅིག་འདོད་བློ་ཁེངས་པ་ཅིག་བྱུང་སོང་བསམ་གྱི་འདུག་གས། To date, are you happy that you started it? I'm absolutely happy, and even though it may look like we are helping people, we feel that the whole process also helps us as human beings. རེད། ང་ཚོའི་མི་ཚེའི་དུས་ཚོད། ང་ཚོས་ལས་ཀ་འདི་འགོ་བརྩམས་པར་ཧ་ཅང་དགའ་བོ་བྱུང་། ཕར་བལྟས་ན་ང་ཚོས་མི་ལ་རོགས་ཕན་སྒྲུབ་ཀྱི་ཡོད་པ་འདྲ་བོ་ཞིག་ཡོད་པ་རེད་དེ། Helped us to learn how to carry on against all odds and against criticism, against threats, against all types of difficulties. And བརྒྱུད་རིམ་ཧྲིལ་བོ་འདིས་ང་ཚོ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་གཞན་གྱི་སྡུག་བསྔལ་དངོས་སུ་མྱོང་བ་སེལ་ཐབས་ལ་རོགས་ཕན་སྒྲུབ་པར་ཕན་ཐོགས་འདུག་འདིས་ང་ཚོ་ང་རྒྱལ་དང་ཁེངས་དྲེགས་མེད་པར་ལས་དོན་སྒྲུབ་ཐུབ་པ་དང་། འདིས་ང་ཚོ་འགོག་རྐྱེན་དང་བར་ཆད་སྣ་ཚོགས། སྐྱོན་བརྗོད་དང་འཇིགས་སྐུལ། དཀའ་ངལ་གྱི་རིགས་མཐའ་དག་ཞིག་ལ་གདོང་ལེན་བྱས་ནས་ལས་དོན་ཇི་ལྟར་སྒྲུབ་དགོས་མིན་གྱི་ཉམས་མྱོང་བསླབས་སོང་། Whoever we have to be grateful, and we are particularly grateful to the example of the Tibetan victims and the Tibetan resilience. ང་ཚོས་མནར་གཅོད་མྱོང་མཁན་ཚོའི་ཆེད་དུ་ཁས་ལེན་དམ་བཅའ་བཞག་པ་ལྟར། ཁྲིམས་ཀྱི་མདུན་སར་བདེན་པ་རྩོད་ས་ཇི་ཙམ་ཡོད་པ་དེ་ཙམ་དུ་མཐའ་ལ་བཀར་ནས་རྩོད་རྒྱུ་ཡིན། Our work is there, and we hope that they, you know, they at least appreciate. Mr. Alan Cantos, thank you very much for coming by. Thank you for giving us the opportunity. ང་ཚོར་གོ་སྐབས་གནང་བར་ཐུགས་རྗེ་ཆེ། གོང་གི་བགྲོ་གླེང་དུ་ངོ་སྤྲོད་བྱས་པའི་ཁ་ཆེམས་ཀྱི་ནང་དུ་བོད་པ་ཁག་ཅིག་གིས་ཁྲིམས་དཔོན་གྱི་མདུན་དུ་ཞུ་གཏུག་བྱས་ཡོད་པ་རེད། དེ་ཡང་ཞུ་གཏུག་བྱེད་མཁན་གྱི་གྲས་སུ་ཡོད་པ་སི་པན་གྱི་མི་སེར་ཡིན་པ་དང་། ད་རུང་སི་པན་གྱི་བོད་རིགས་ཚོགས་པའི་ཚོགས་གཙོ། སི་པན་གྱི་བོད་ཁང་འགན་འཛིན། བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་། ཡང་དེ་བཞིན་དུ་ཡང་རྒྱ་ནག་གི་བཙོན་ཁང་གི་ནང་དུ་ད་ལོ་ངོ་32གི་རིང་ལ་སྡུག་སྦྱོང་མནར་གཅོད་མྱངས་མྱོང་ནོ་གི་ཆབ་སྲིད་བཙོན་པ་ཟུར་པ་རྟ་མགྲིན་འཇིགས་མེད་བཟང་པོ་ལགས་དང་། ཡང་དེ་བཞིན་དུ་ལོ་མང་པོ་རིང་ལ་རྒྱ་ནག་གི་བཙོན་ཁང་དུ་བཙོན་འཇུག་བྱས་པའི་ད་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་བཅས་ཀྱིས་ཞུ་གཏུག་བྱས་པའི་དགོས་པ་རྒྱུ་མཚན་གྱི་ཐད་ནས་ད་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བའི་ཚན་པ་ཞིག་ཀྱང་ཚང་མ་ལ་ཞིག་འབུལ་གི་ཡིན། ཨ་ནི་སྔ་མོ་ང་ཚོ་ད་ཅིག་གི་ཅི་ལི་རྒྱལ་ཁབ་ཀྱི་ཨ་ནི་པི་ནོ་ཆེ་དམག་དཔོན་འདི་ཨ་ནི་སི་པན་གྱི་རྒྱལ་ཁབ་ཁྲིམས་ཁང་ནས་ཨ་ནི་ཁྲིམས་གཏུག་ཞུས་བྱས་ཨ་ནི་ཐག་གཅོད་གནང་བ་རེད། འདི་ལ་དཔེ་བསྟན་བྱས་ང་ཚོས་ད་ཅིག་སེམས་ཤུགས་བསྐྱེད་བྱས་བོད་ནང་གི་ད་རྒྱ་ནག་གི་དཔོན་རིགས་མང་པོ་ཅིག་གིས་ད་དངོས་གནས་ཅིག་གི་ཁྲིམས་འགལ་གྱི་ལས་ཀ་མང་པོ་ཅིག་རྩོམ་བྱས། ཨ་ནི་བོད་མི་མང་པོ་ཅིག་གིས་ད་ཅིག་དངོས་གནས་ཞི་བདེ་གི་ལ་རྡོག་རོལ་བཏང་བྱས། འདི་ལ་ཨ་ནི་ང་ཚོས་ད་ཁ་བཙུམ་བྱས་བསྡད་ན་འཛམ་བུ་གླིང་ཤེས་ཀྱི་མི་འདུག་དེ་ཡིན་དུས་ང་ཚོས་ད་ཁྲིམས་གཏུག་ཅིག་བྱས་པ་ཡིན་ན་འཛམ་བུ་གླིང་གི་ཨ་ནི་དངོས་གནས་ཀྱི་རྒྱ་ནག་གཞུང་གི་གནང་ཕྱོགས་འདི་ཨ་ནི་ཅིག་ཤེས་ཐུབ་པ་ཅིག་དང་། ང་ཚོའི་བོད་ཀྱི་རྩ་དོན་འདི་ཨ་ནི་ཅིག་མི་མང་གིས་ཤེས་ཐུབ་པ། འཛམ་བུ་གླིང་ཡོངས་ལ་ཨ་ནི་ཁྱབ་ཐུབ་པ་ཅིག་བྱུང་ན་འདི་ཡག་པོ་འདུག་ཟེར་དམིགས་ཡུལ་འདི་རེད། དེ་ཡིན་པ་ནང་བཞིན་གྱི་ང་ཚོ་ད་ང་དེ་སི་པན་ནང་ལ་བསྡད་མཁན་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོ་གི་དཔང་རྟགས་ཚུལ་དུ་བྱས་བྱས་ཕ་གིར་ཁྲིམས་ཁང་ལ་བཅར་བ་ཡིན། ཁྲིམས་ཁང་བཅར་རྗེས་ཨ་ནི་ཁྲིམས་དཔོན་མང་པོ་ཅིག་དང་ཐད་ཀར་དངོས་སུ་ཐུག་བྱས་ཨ་ནི་བོད་ནང་གི་དཀའ་སྡུག་ག་རེ་ག་ཡོང་གི་ཡོད་པ། ག་འདྲས་བྱས་སྡུག་པོ་བཏང་གི་ཡོད་པ། ཨ་ནི་ཁྲིམས་འགལ་གྱི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་བོད་ཀྱི་ཨ་ནི་ག་སུ་རེད་ད་ཞི་བདེ་དང་དེ་ག་ནང་བཞིན་གྱི་བོད་མི་རིགས་ཀྱི་ངོ་བོ་ཨ་ནི་རིག་གཞུང་རྩ་མེད་བཏང་ཡས། དེ་ག་ནང་བཞིན་ཆོས་དད་རང་མོས་མེད་པ། འགྲོ་བ་མིའི་ཐོབ་ཐང་མེད་པ་དེ་འདྲ་སོགས་ཀྱི་ཨ་ནི་ད་ཁོང་ཚོས་བྱ་སྤྱོད་ངན་པ་དེ་བྱས་པ་དེ་ཚོ་ཨ་ནི་ང་ཚོས་ཕར་ཐད་ཀར་ཕར་ཞུས་བྱས། ཨ་ནི་དེ་ག་ནང་བཞིན་གྱི་བོད་ནང་ལ་དངོས་གནས་ཀྱི་དངོས་སུ་སྡུག་པོ་མྱངས་མྱོང་མཁན། བཙོན་ཁང་ནང་ལ་བཞུགས་མྱོང་མཁན་བཙོན་པ་མང་པོ་ཅིག་གྲངས་ལས་འདས་པ་ཅིག་དེ་གདན་འདྲེན་ཞུས་བྱས་ཨ་ནི་ཁྲིམས་དཔོན་ཁག་ལ་འདུག་སེ་ཞུ་གཏུག་ཞུ་ཡས་ཀྱི་གོ་སྐབས་རག་པ་རེད། དེ་ཡིན་དུས་ང་རང་ཡིན་པ་ཡིན་ན་ཡང་དེ་ཁྲིམས་ཁང་ལ་ཕྱིན་པའི་སྐབས་ལ་དངོས་གནས་ཅིག་གི་སོ་སོ་ལ་བདེན་པ་ཡོད་རེད། སོ་སོ་གི་བཤད་པ་ཚང་མ་ལོ་ང་ཚོ་གི་ངོ་ལྐོག་མེད་པའི་ཐོག་ནས་ཨ་ནི་ཅིག་གི་ག་སུ་རེད་དྲང་པོ་དྲང་བཞག་ཡར་ཞུས་པ་ཡིན་དུས་སོ་སོ་གི་བློ་ཁོག་དང་སེམས་ཤུགས་ཀྱི་ཐོག་ནས་ཞུ་ཡས་ཀྱི་གོ་སྐབས་རག་སོང་། དེ་འདྲ་ཡིན་དུས་ཀ་ནས་ང་རང་ངོས་ནས་ཡིན་པ་ཡིན་ན་ཡང་ད་དེ་ཁྲིམས་འདི་ཏོག་ཙམ་ཁག་པོ་འདུག་དེ་ཡིན་པ་ན་ང་ཚོ་དེ་ག་སུ་རིང་མིན་ད་མགྱོགས་མྱུར་ཨ་ནི་ད་འདི་གི་ཐོག་ནས་ཏན་ཏན་ག་སུ་རེད་ཐག་གཅོད་ཅིག་ཡོང་ཐུབ་པའི་ང་ཚོ་རེ་བ་ཞུ་གི་ཡོད། ཨ་ནི་དུས་ཚོད་འགོར་གི་འདུག་རེད་བ། ཡིན་པ་ཡིན་ན་ཡང་ཡང་ནས་ཡང་དུ་འདི་ཐོག་ལ་བཀའ་མོལ་ཡོང་གི་འདུག་ས་ཕྱོགས་ཁག་ལ་འདི་སྐོར་ལ་སྐད་ཆ་ཡོང་གི་འདུག་དེ་ཡིན་དུས་ཀ་ནས་རྒྱ་ནག་གཞུང་ལ་ཞེ་དྲག་གི་འདི་ག་སུ་རེད་ཁོང་ཚོ་སེམས་འཚབ་ཆེན་པོ་ཅིག་ཡོང་གི་ཡོད་ས་རེད། དེ་ཡིན་དུས་ང་ཚོ་ད་བོད་ནང་ལ་ཡོད་པའི་གི་ད་བཙོན་པ་དང་དེང་སང་མྱངས་དང་མྱོང་བཞིན་པ་དང་བཙོན་ཟུར་མང་པོ་ཅིག་ཕྱི་རྒྱལ་རྒྱལ་ཁབ་ལ་ཕེབས་ཡོད་རེད། ང་ཚོ་ཚང་མའི་གི་སེམས་ཤུགས་དང་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རྒྱ་ནག་གཞུང་གིས་ད་ངན་ཇུས་བྱས་པ་འདི་ང་ཚོས་དངོས་གནས་ཅིག་འཛམ་བུ་གླིང་ཡོངས་ལ་ཁྱབ་བསྒྲགས་དང་ང་ཚོའི་བོད་ཀྱི་རྩ་དོན་དང་བོད་ཀྱི་བདེན་པ་དེ་མགྱོགས་ནས་མྱུར་དུ་སེལ་ཐུབ་ཀྱི་རེད་བསམ་པའི་ང་རང་ཡིད་ཆེས་དང་སྨོན་ལམ་རེ་བ་ཞུ་གི་ཡོད། སི་པན་གྱི་ཁྲིམས་ཁང་འདི་རྒྱལ་སྤྱིའི་ཁྲིམས་ཁང་རེད་ཟེར་ཨ་ནི་ང་ཚོ་ཁྲིམས་གཏུག་བྱས་པ་རེད། ཁྲིམས་གཏུག་འདིའི་ཐོག་ལ་རྡོག་རྡོག་འདི་ཡིན་ན། རྒྱ་ནག་དམར་པོའི་གཞུང་བོད་བཙན་བཟུང་བྱས་སོང་། འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་སོང་། ད་ ད་ལྟ་མི་རིགས་རྩ་མེད་བཟོ་གི་འདུག་དེ་རང་ཡིན། རྡོག་རྡོག་ད་ག་རང་ཡིན། བྱས་ཙང་འདི་ཡིན་ན་ཨེ་ནི་ཁྲིམས་གཏུག་འདི་ཡིན་ན་ང་ཚོ་ཨེ་ནི་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་དོན་དག་ལ་སྐད་ཆ་བཤད་གི་ཡོད་མ་གཏོགས་མི་བྱེ་བྲག་གཅིག་གི་བཙོན་ཁང་ནང་ལོགས་ལ་བཅུག་པ་གཅིག་དང་ཉེས་རྡུང་བཏང་པ་དང་གཅིག་བྱས་པ་འདི་འདྲའི་ལ་ཧ་ལས་ཡ་ཡོད་མ་རེད། འདི་བཤད་ཀྱི་མེད། འདི་གནད་དོན་འདི་མེད། བྱས་ཙང་ང་ཚོའི་ཁྲིམས་གཏུག་རྡོག་རྡོག་འདི་ཡིན། བྱས་ཙང་འདིའི་ཐོག་ལ་ཨེ་ནི་ང་རང་གི་ད་ཚོར་སྣང་འདྲ་པོ་ག་རེ་བྱུང་སོང་། ཁྲིམས་དཔོན་ཚོས་ཕ་ནས་ཚུར་གསུང་བཀའ་གནང་དུས་ཙ་ནས་ཨེ་ནི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་པ་དེ་ང་ཚོས་ཁས་ལེན་གྱི་ཡིན། དེ་ནས་2008ལ་ང་ཨེ་ནི་སི་པན་ཁྲིམས་ཁང་ལ་ཕར་ཨེ་ནི་ཁྲིམས་ཞིབ་ལ་ཕར་ཤོག་གསུང་གི་འདུག་ཕྱིན་པ་ཡིན། དེ་དུས་ཙ་ནས་ཨེ་ནི་ཁྱེད་རང་ཚོས་མི་རིགས་རྩ་མེད་བཟོས་པ་འདི་ང་ཁས་ལེན་མེད་སྔོན་མ། ད་ལྟ་ལོ་གཉིས་གསུམ་གྱི་ནང་ལོགས་ལ་ང་ཚོས་བརྟག་དཔྱད་བྱེད་དུས་ཙམ་པ་གནད་དོན་འདི་བདེན་པ་རེད་གསུང་གི་འདུག་བྱས་ཙང་ད་དོན་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོའི་ཁྲིམས་གཏུག་འདི་ཨེ་ནི་ཕ་ག་སི་པན་གྱི་ཁྲིམས་ཁང་ལ་བཞེས་པ་དང་ཁྲིམས་གཏུག་འདི་རྩ་དོན་འདི་ཡིན་ན་བོད་འདི་བཙན་བཟུང་བྱས་པ་དང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་པ། ད་ག་ནང་བཞིན་པའི་ཨེ་ནི་མི་རིགས་རྩ་མེད་བཟོ་དང་བཟོ་བཞིན་པ། གནད་དོན་འདི་སྐད་དེ་སྡོམ་འདི་སྐད་འདི་ལ་བལྟས་པ་ཡིན་དུས་ཙ་ནས་ད་ཅིག་ང་རང་གི་ཚོར་སྣང་ག་རེ་བྱུང་སོང་། དངོས་འབྲེལ་གྱི་རྒྱལ་སྤྱིའི་ཐོག་ལ་ཡིན་ན་ཏན་ཏན་ཁྲིམས་ཅིག་འདུག་ད་ང་རང་ཚོ་བོད་པའི་གཏམ་དཔེ་དེ་རེད། རྟ་སྒ་འོག་ལ་མ་འདུས་པ་དང་མི་ཁྲིམས་འོག་ལ་མ་འདུས་པ་ཡོད་མ་རེད། རྒྱ་ནག་སྟོབས་ཆེན་པོ་དང་དམག་དཔུང་ཆེན་པོ་མཚོན་ཆ་དང་ད་ཨེ་ཊམ་བམ་ལ་སོགས་པ་དང་ཐུག་ཐུག་ཅིག་ཞེ་པོ་ག་ཡོད་པ་ཡིན་ནའི་གང་ལྟར་ཡིན་ན་ཁྲིམས་ལ་གཏུག་དགོས་ཀྱི་རེད། བྱས་ཙང་ང་ཚོ་ཡིན་ནི་ད་ཁྲིམས་ལ་གཏུག་རྒྱུ་བྱུང་སོང་བསམ་པ་ཅིག་ཨེ་ནི་ད་བོད་ཀྱི་གནད་དོན་འདི་འཛམ་བུ་གླིང་གི་ཐོག་ལ་ཨེ་ནི་བདེན་པ་བདར་ཡག་གི་གོ་སྐབས་ཅིག་ཤར་སོང་བསམ་ནས་ཨེ་ནི་རང་གི་བསམ་བློའི་ནང་ལ་ཚོར་བ་ཨེ་འདྲས་ཅིག་སྐྱེས་སོང་། ང་སི་པན་ལ་ཁྲིམས་ཁང་དེ་ཞུ་གཏུག་རྒྱག་ག་ཕྱིན་པ་འདྲ་རེད། འདི་སོང་ཙང་དེ་དུས་སྒང་ལ་ཕ་གིར་སླེབས་པ་ད་ག་ཨ་ནི་རོགས་པ་མང་པོ་ཞིག་འདུག་ཆབ་སྲིད་བཙོན་པ་རྐྱང་རེད། འདི་འདྲ་སོང་ཙང་ཨ་ནི་དང་པོ་དེ་ཡིན་ན་ཁྲིམས་ཁང་སྒོ་འགྲིམ་དེ་ཕྱིན་བྱས་འདི་ཟེར་ཡིན། དེའི་སྒང་ལ་ཨ་ནི་ཚོར་སྣང་རུ་ག་རེ་བྱུང་ཟེར་ན་སེམས་ནང་ལ་ཞེ་པོ་དགའ་ཚོར་ཆེན་པོ་བྱུང་། ག་རེ་ཟེར་ན་ད་རང་གི་ཨ་ནི་མ་ཉེས་ཁ་གཡོག་གི་ཐོག་ནས་ད་ཁྲིམས་མེད་ལུགས་མེད་ཀྱི་ཨ་ནི་རྒྱ་མི་བཙན་འཛུལ་པ་ཡིན་ན་ད་རང་ལ་ཉེས་པ་འདི་འདྲ་ཞིག་བཏང་པ་རེད། ཉེས་པ་མེད་བཞིན་དུ་འདྲ་ཡིན་ཙང་ད་ད་རེས་འདི་བཤད་ས་དང་ཨ་ནི་ད་ག་ནང་བཞིན་གྱི་ཕ་གི་འཛམ་གླིང་ཐོག་ལ་ཁྱབ་བསྒྲགས་བྱེད་ས་འདྲ་ཡོད་བྱུང་པ་སྒང་ལ་ད་ཞེ་པོ་ཡག་པོ་རེད། ཨ་ནི་རྒྱ་མི་བཙན་འཛུལ་པས་བོད་མི་རིགས་ལ་བཙན་འཛུལ་དང་བཙན་ཤེད་བཙན་དབང་ཆེན་པོའི་ཐོག་ནས་ཨ་ནི་ཁྲིམས་གཅོད་སྡུག་པོ་གཏོང་གི་འདུག་ཟེར་གང་ག་ད་བཤད་ཐུབ་རོགས་བྱས་ན་ཨ་ནི་འཛམ་གླིང་ཐོག་ལ་ཡག་པོ་ཅིག་ཕ་གི་གསལ་བསྒྲགས་ར་པོ་ཅིག་རྔམ་པ་ཅིག་བྱས་ཡོད་ལ། འདི་ནང་བཞིན་པའི་གསལ་བསྒྲགས་འདི་ལ་རྒྱབ་སྣོན་ར་པོ་ཆེན་པོ་ཡག་པོ་ཡོང་གི་རེད་བསམ་པའི་སེམས་ཤུགས་ར་འདི་འདྲ་ཞིག་འཁྱེར་བྱས་འདི་བཤད་ཀྱི་ཡིན། དེ་བཞིན་དུ་ཞུ་གཏུག་བྱེད་མཁན་གྱི་བོད་པའི་གྲས་སུ་གྲྭ་བཞི་བཙོན་ཁང་དུ་མནར་གཅོད་མྱངས་མཁན་གྱི་བཙུན་མ་ཁག་ཅིག་དང་ད་རུང་བོད་པ་དགེ་རྒན་དང་ཡང་ན་གཞོན་སོགས་མང་པོ་ཞིག་ཡོད་པ་རེད། ད་ཁོ་ཚོས་འབར་སེ་ལོ་ན་ར་རྟེན་གཞི་བྱས་ཡོད་པའི་བོད་ཁང་ཐེབས་རྩ་ཁང་གི་ད་གྱོད་འཛུགས་ཀྱི་ཆེད་དུ་སི་པན་གྱི་ཁྲིམས་ཁང་དུ་སོ་སོའི་མྱོང་ཚུལ་ལས་ད་བོད་མི་ས་ཡ་དྲུག་གི་གཅིག་གི་དཀའ་སྡུག་དང་འགྲེལ་བརྗོད་གནང་བ་ཞིག་རེད། དེའང་དེ་བཞིན་དུ་གོང་དུ་བཤད་པའི་ད་ཅིག་ཁ་མཆུ་གཉིས་ཀྱི་ནང་དུ་རྒྱ་མིའི་འགོ་ཁྲིད་མང་པོ་ཞིག་ད་ཁ་མཆུ་བཙུགས་ཡོད་པ་དང་རྒྱ་མིའི་འགོ་ཁྲིད་དེ་དག་གི་ད་ངོ་སྤྲོད་མདོར་བསྡུས་ཤིག་བྱས་པ་ན་རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་དང་དབུས་ཆབ་སྲིད་ཅུས་ཀྱི་ཝང་ལི་ཆུན། དེ་བཞིན་དུ་ཡང་མི་རིགས་ལས་དོན་ཁང་གི་ལི་ཏེ་ཀྲུའུ་ཟེར་བ་དེ་དང་ཡང་རྒྱ་ནག་གི་སྲིད་བློན་ཟུར་པ་ལི་ཕིན། ད་རུང་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཟུར་པ་ཁག་ཅིག་ཡོད་པ་ནང་གི་ཞུ་ན་ད་ཀྲང་ཆིན་ལི་དང་ཡང་ཡན་ཧྥ་ཐང་ལྟ་བུ་ཁྲིན་ཀུའེ་ཡོན་ད་རུང་རིན་རུང་ཁོ་རང་ཚོ་ཡོད་པ་དང་ཡང་རྒྱ་ནག་གི་རྒྱལ་སྲུང་གི་བློན་ཆེན་ད་ལིའང་ཀུང་ལེ་ཟེར་བ་དེ་དང་ཡང་རྒྱ་ནག་གི་བདེ་འཇགས་ཀྱི་བློན་ཆེན་ཞིག་དང་དེ་བཞིན་དུ་ཡང་ལྷ་ས་བཅིངས་འགྲོལ་དམག་གི་བཀོད་འདོམས་པ་ཞིག་དང་ད་ཁྲིན་ཏུའུ་གི་དམག་སྲིད་གཉིས་ཀྱི་སྤྱི་ཁྱབ་པ་ཀྲང་གོ་ཧྭ་ལྟ་བུ་ད་ཅིག་རྒྱ་མི་གི་འགོ་ཁྲིད་མང་པོ་ཞིག་ལ་ཁ་མཆུ་བཙུགས་ཡོད་པའི་གནས་ཚུལ་ཞིག་རེད། ད་དེ་བཞིན་དུ་ད་ཚང་མ་ལ་གོང་དུ་ང་རང་ཚོས་བཏང་བའི་བཅར་འདྲི་དེ་ནི་ང་རང་ཚོའི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ཀྱིས་ད་སི་པན་གྱི་ཁ་མཆུ་འདི་གི་ནང་གི་འགན་འཁུར་མཁན་ད་ཨེ་ལན་སན་ཊོ་སི་ཡིན། ནས་རྣམ་པ་གཉིས་ཀ་ར་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཨེ་ཛི་གི་གཉན་ནད་རེག་དུག་དང་ད་ནད་ཡམས་དེ་བཅོས་ཐབས་དང་སྔོན་འགོག་བྱ་ཐབས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། རྣམ་པ་ཚོས་དེ་རིང་གི་ཀུན་གླེང་ལས་རིམ་འདི་ལ་གཟིགས་པ་དང་ང་ཚོ་རྒྱང་བསྒྲགས་ལ་གསན་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།